This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་གངས་ལྗོངས་གླེང་སྟེགས་ཟེར་གོ་ནོ་དེ་ཡིན། ང་གངས་ལྗོངས་གླེང་སྟེགས་གཙོ་སྐྱོང་བྱེད་མཁན་གྱི་ཐོ་ཡིན། དེ་ན་དེ་རིང་གི་གངས་ལྗོངས་གླེང་སྟེགས་ནང་ཡིན་ན། ད་ལྟ་བལ་ཡུལ་ན་བཞུགས་ནོ་གི་གཅེན་བཀྲ་ཤིས་དོན་གྲུབ་ལགས་གདན་འདྲེན་བྱས་བསྡད་བཏང་ངས། ད་བལ་པོའི་རྒྱལ་རབས་ཀྱི་སྐོར་དང་། ད་ནི་བལ་པོ་དང་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་འབྲེལ་བའི་སྐོར་འདི་མོ་ཟིག་ནས་ཁ་བརྡ་ཟིག་བྱེད་ཀྱི་ཡིན། གཅེན་བཀྲ་ཤིས་དོན་གྲུབ་ཚང་ན་ཁོང་གཅན་ཚ་ནས་འཁྲུངས་ནི་རེད། ད་བོད་ཀྱི་གཅན་ཚ། ལྡོང་ཚ་ཆེན་18ཀྱི་ནང་ཚན་གཅན་ཚ་ཟེར་གོ་ནོ་དེ་ནས་འཁྲུངས་ནི་རེད། ད་ཁོང་གིས་མཚོན་སོང་ན། བལ་ཡུལ་ནས་ལོ་མང་བོའི་རིང་ད་སློབ་གྲྭ་དང་དགོན་པ་དང་དེ་ནས་དགེ་རྒན་གྱི་ཕྱག་ལས་གནང་གོ་ནི། ད་ད་ལྟ་ཡིན་ན་ར་ཁོང་བལ་ཡུལ་གྱི་ཕ་ལ་རི་དགོན་པ་དང་ཤེ་ཚ་དགོན་པ་གཉིས་ཀྱི་ནང་ན་རིག་གནས་ཀྱི་དགེ་རྒན་གྱི་ཕྱག་ལས་གནང་གོ་ནོ་དེ་མོ་ཟིག་རེད། ད་ཁོང་གིས་ད་ལོ་ངོ་20ལྷག་གི་རིང་ན་བལ་པོ་གི་ལོ་རྒྱུས་དང་དེ་ཞིབ་འཇུག་བྱས་ཡོད་ནི། ད་ཁོང་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཟིག་ཡོད་པ་དེ། བོད་ཡིག་རྐྱང་བ་གི་ལ་ཁ་ནས་ཅིག་བལ་པོ་གི་ལོ་རྒྱུས་ལ་ཞིབ་འཇུག་གོ་ནོ་ཙམ་མ་ཡིན་པ། དེ་ནས་བལ་པོ་དང་བལ་པོ་གི་ཡི་གེ་གི་སྟེང་ནས་ཡིན་ན་ར་ཁོང་གིས་བྱང་ཆ་ལྡན་ནི་གི་དེ་མོ་ཟིག་རེད། དེ་གི་སྒང་ནས་ཁོང་གིས་བལ་པོ་གི་ལོ་རྒྱུས་ཞིབ་འཇུག་ད་ལྟའི་བར་དུ་ཞིབ་འཇུག་བྱས་ཡོད་ནི་རེད། འོ་དེ་གི་ནང་ན་གཅེན་བཀྲ་ཤིས་དོན་གྲུབ་ལགས་ཀྱི་ཁ་པར་བརྒྱུད་ལས་གངས་ལྗོངས་གླེང་སྟེགས་ནང་ང་གོ་སྐབས་འདི་གནང་ནོ་ཐུགས་རྗེ་ཆེ་ཞུ་ནི་ཡིན། འོ་ལགས་སོ། བཀྲ་ཤིས་བདེ་ལེགས། འོ་ད་ཐོག་དང་པོ་བརྗོད་གཞི་གི་ལ་ཁ་མ་འཇུག་ནོ་གི་སྔོན་ན་ཡིན་གྱི་ན། ད་ཁྱེད་ཀྱི་གཅན་ཚ་ནས་འཁྲུངས་ནི་རེད། དེ་གི་ཁྱེད་ཀྱི་ད་གི་འཁྲུངས་ཡུལ་དང་དེ་ནས་ཁྱེད་ཀྱི་རང་ཉིད་ཀྱི་བརྒྱུད་རིམ་དུ་ངོ་སྤྲོད་ཟིག་ཐུང་ཐུང་ཟིག་ན་འགྲིག་གི། འོ་ལགས་སོ། ཡ་ཡ་ཡ། དེ་ནས་ད་ང་ཡིན་ན་ལས་གཅན་ཚ་ཟེར་གོ་ནོ་ད་ཤེ་ཚ་གཅན་ཚ་ཟེར་རེད། གཅན་ཚ་གི་ནང་ནས་དེ་ནས། གཅན་ཚ་དེ་ལ་ད་འབྲོག་སྡེ་ར་རོང་སྡེ་བ་ནི་ངི་ཆོ་གཅན་ཚ་ཐང་ཟེར་གོ་ནོ་དེ་ནས་འབྲོག་སྡེ་ཟེར་གི། ངི་ཆོ་སྡེ་བ་ནི་ང་དེ་ནས་ཤི་ནག་ཟེར་གི། ད་སྤྱིར་བཏང་གི་ངི་ཆོ་ད་ཁོང་རྫོང་ཡོངས་སུ་གཅན་ཚ་ཟེར་ནོ་ནང་ནས་ད་སྡེ་བ་ཤི་ནག་ཟེར་གོ་ནོ་སྡེ་བ་ཟེར་གི། དེ་ནས་ད་ངའི་ཨ་མ་ཡིན་ན་ཤི་ནག་ཟེར་གི། ད་ངའི་ཕ་ཡིན་པ་ཡིན་ན་དེ་ནས་དཔའ་ལུང་གི་དེ་ནས་ལག་དབང་གཅན་ཚ་ཚང་ཟེར་གོ་ནོ། ད་ངི་ཟིག་རིགས་རྒྱུད་དུ་ངོ་མ་བོ་དེ། དེ་ནས་ལག་དབང་གཅན་ཚ་ཚང་ཟེར་གོ་ནོ་དེ་ཡིན་གོ་གི། ད་ངི་ཆོ་མ་གི་སྐོར་ནས་ཟེར་རེ་སོང་ན། དེ་ནས་ཤི་ནག་ཟེར་གོ་ནོ་དེ་རེད། དེ་ཡིན་ན་ད་གང་ལྟར་ད་གཅན་ཚ་ཟེར་གོ་ནོ་དེ། ད་ཅི་ལོ་རྒྱུས་ཟེར་གོ་ནོ་ར་དེ། བཤད་སྟངས་འདྲ་མི་འདྲ་མང་དུ་ཡོད་གི་ཡོད་གི་ར། ད་ཡིན་ན་ར་ད་དེང་སང་ང་ཚོ་དེ། ད་ཅི་ལོ་རྒྱུས་ཞིབ་འཇུག་པ་ད་ཚང་མ་གི་ཅིག་འདོད་ཚུལ་གཅིག་ག་འབབ་གོ་ནོ་དེ་གཅན་ཚ་ཟེར་གོ་ནོ་འདི། ངོ་མ་ཡིན་ན་ཨ་ཟོ་ད་ཅིག་ཁྲི་དེང་སང་ཡིན་ན་ཁྲ་འདི་ལས་ཁུངས་ཟེར་གོ་ནོ། ད་ཁྲ་འདི་ནོ་གི་ཅིག་བླ་ཆེན་པ་ཟེར་གོ་ནོ། བླ་ཆེན་པ་ཟེར་གོ་ནོ། འོ་དེ་གི་རིགས་ལས་བྱུང་ནི་ཡིན་ཟེར་དང་པོ་ཟེར་གོ། ད་ཡིན་ན་གཅན་ཚ་གི་ཚ་དེ་ད་ཚ་གདོང་དེ་ལ་དེ་ནས་ཚ་ཆེན་18དང་། དེ་ནས་ཤེད་ཆེན་18ཡོད་ཟེར་གོ། དེ་ཡིན་ན་ད་གང་ལྟར་ད་ཚ་ཆེན་18ཀྱི་ནང་གི་གཅན་ཚ་ཟེར་གོ་ནོ་གདོང་གི་ནང་གི་དེ་ནས་ཚ་གི་རིགས། ཚ་ཆེན་18ཀྱི་ནང་གི་ཚ་གི་རིགས་ཡིན་ཟེར། ད་ཅིག་ཡོངས་གྲགས་ཀྱི་བཤད་ཚུལ་ལ་མ་དང་པོ་ཟིག་རེད་ལ། འོ་ལགས་སོ་ལགས་སོ། དེ་ནས་ཁྱེད་ཀྱིས་བལ་པོ་ནམ་ཟིག་ག་ཕེབས་ནི་རེད། དེ་ནས་བལ་པོ་གི་ལོ་རྒྱུས་ལ་ཁ་ཞིབ་འཇུག་ཡེད་རྒྱུ། ཞིབ་འཇུག་དང་དོ་སྣང་ཡེད་རྒྱུ་དེ་ཁྱེད་ཀྱིས་ནམ་ཟིག་ནས་ལས་འགོ་བརྩམས་ནི་རེད། དེ་ནས་ད་བལ་ཡུལ་ལ་ཡིན་ན་ང་2002གི་ལོ་རེད། ད་2002གི་ལོ་ད་བལ་ཡུལ་ལ་མར་ར་ཡོང་། དེ་ནས་བལ་ཡུལ་ནས་ད་མ་གཞི་ང་བལ་ཡུལ་ནས་འདུག་ཟེར་ན་མ་ཡོང་ཡོང་མ་རེད། ད་ཡིན་ན་ད་གང་ལྟར་ཅིག་བོད་ལ་ཕར་ལོག་འགྲོ་དགོས་ཟེར་ན་བལ་ཡུལ་ལ་ཡོང་། ད་བལ་ཡུལ་ནས་དེ་ནས་ད་ད་ག་ན་ད་2003ནས་ད་བལ་ཡུལ་ནས་ལྷག་བསྡད་ཟེར་གོ་ན་རེད། ད་དེ་དེ་བྱས་ནས་2004གི་ལོ་ད་དེ་ནས་ང་ད་དགེ་རྒན་གྱི་ལས་ཐོག་དེ་ཞིག་དེ་རེད། དེ་ནས་2004ནས་ད་2006རག་གོ། ད་བལ་ཡུལ་གྱི་སྐད་དང་ཡི་གེ་དང་དེ་ཅང་ཤེས་གི་མ་རེད། གསར་འགྱུར་གསར་བ་གསར་རྐྱང་རེད། དེ་ན་གཞུག་ནས་དེ་ནས་ད་2006ནས་དེ་ནས་འགོ་ཚུགས་གི་ད་བལ་ཡུལ་གྱི་ཅིག་ཡི་གེ་ར་དང་པོ་ད་རང་ཉིད་ནས་ཅིག་ཅང་ཟེར་གོ་ན་ར། ད་དགེ་རྒན་ར་དང་པོ་ད་སེམས་ནས་སེམས་ནས་སློབ་གྲྭ་འགྲོ་བ་དང་དེ་མ་ཡིན་པའི་ཟེར་གོ་རང་ཉིད་ནས་དེ་ནས་བལ་ཡུལ་གྱི་ཡི་གེ་ར་དེ་ཅང་ཟེར། དེའི་གཞུག་ནས་ད་བལ་ཡུལ་ན་ནང་པ་སངས་རྒྱས་ཀྱི་གནས་དེ་ཧ་ཅང་གི་དེ་ནས་མང་ནས། དེ་མོ་རེད། དེའི་ལ་ཁ་ནས་བལ་ཡུལ་དེ་ན་བོད་ཀྱི་དེ་ནས་རིགས་དང་ད་ལོ་རྒྱུས་མང་ཡིན་དེ་མོ་རེད། དེ་ན་ད་ཐོག་དང་པོ་དེ་ངས་ད་བལ་ཡུལ་གྱི་དེ་ནས་ཨ་ནེ་ཡིན་ན་མཆོད་རྟེན་བྱ་རུང་ཁ་ཤོར་ཡིན་ན་ཆོག་གི། དེ་ནས་ལྷོ་ཁ་ཤིང་ཀུན་གྱི་ད་མཆོད་རྟེན་རང་བྱུང་མཆོད་རྟེན་ཟེར་བ་ལྷོ་ཁ་ཤིང་ཀུན་མཆོད་རྟེན་ཡིན་ན་ཆོག་གི། དེ་ནས་དྭགས་མོ་ཀླུ་རྒྱལ་མགོན་གནས་ཀྱི་མཆོད་རྟེན་ཡིན་ན་ཆོག་གི། ད་འདི་གནས་འདི་པས་ད་ཆི་ཟེར་གོ་ནི་ད། གཞི་མ་ར་མང་ཡོད་གི། དེ་ཡིན་ན་ད་ཨ་ཟོ་བོད་ཡིན་ན་ཆོག་གི། ད་ཅིག་ཕྱོགས་གང་ནས་ཡོང་ན་ཆོག་གི། སོ་སོ་གི་ཅིག་གནས་སྐོར་མང་ཟིག་གི་ད་ས་ཐག་རིང་པོ་ནས་འགྲོ་སོང་མང་བཏང་ཡོད། དཀའ་ལས་ཁག་ཚང་མ་འཛེམ་མ་ད་གནས་སྐོར་ཡོང་གོ་ནོ་དང་མང་ཟིག་གི། ད་ནི་དངོས་གནས་དེ་འཇའ་མ་ཐག་ནི་རྫུན་མ་འཇའ་གོ་ནོ་ད་ཧ་ཅང་གི་མང་ནི་དང་དེ་ད་ལྟ་ངས་ཅིག་ད་དེའི་སྐོར་ནས་ཅིག་ཆི་ཟེར་གོ་ནི་རེད། ད་ནེ་པ་ལི་རང་གི་ཅིག་ལོ་རྒྱུས་ར་དེ་གཞི་བཟུང་གི་སྒང་ནས་ནི་དེ་ཟོ་ཅིག་དེ་ཟོ་ཅིག་ངོ་སྤྲོད་རེ་ཟེར་གྱི་ན་ད་ཕ་ག་རང་ནས་ཡོང་ནས་ནི་རེད། ད་ཅིག་ཕན་ཆད་རེད་བསམ་གི། ད་དེའི་སྒང་ནས་ཅིག་འབད་བརྩོན་ལ་2006་ནས་2009་ར་པོ་དེ་ད་ནི་ར་དེའི་སྐོར་ལས་ཅིག་ལོ་གསུམ་གི་རིང་དེ་ད་ཞིབ་འཇུག་ཟིན་ན་ཆོག་གི། ད་རང་གི་ཚོགས་གི་ཅིག་ཡར་མ་ཐག་ཟེར་ན་ཐང་ག་ཡར་འོ་དེ་རེད། དེ་ནས་2006་ནས་ད་2009་གི་ལོ་དེ་ད་ཅིག་བོད་ཡིག་གི་ཅིག་གནས་ཡིག་ཟེར་གོ་ན་ར་ད་དང་པོ་ཟིག་ཞིག་དཔར་སྐྲུན་ཡིན་ཟེར། དེ་ནས་བཟུང་ད་ཅིག་བོད་ཡིག་གི་གནས་ཡིག་གཅིག་པོ་མ་ཡིན་པས་ད་བོད་ཡིག་དེ་ན་བོད་ཀྱི་རིགས་མང་ནས་དེ་ནས་བོད་ཀྱི་ལོ་རྒྱུས་མང་ནས་གཏོང་ཟེར། ད་དེ་ནས་བཟུང་ད་ཅིག་ལོ་རྒྱུས་དེ་ཅིག་དོ་སྣང་ཡེད་ཆོག་གི་མགོ་ན་མ་དེ་ནས་ཡིག་ཚིག་མི་གཏོང་ཟེར་རེད་ལ། འོ་ལགས་སོ་ལགས་སོ། ད་དེ་ན་གཉིས་ཀའི་ཐོག་དང་པོ་བོད་ཡིག་གི་ད་ཞིབ་ཕྲ་གི་སྒང་ནས་ཡོང་བ་ནི་མ་རེད་ར། འདིའི་དུས་ཚོད་ཅིག་གི་ནང་འདང་གི་མ་རེད། ཐོག་དང་པོ་གཉིས་ཀྱི་འདིའི་བལ་ཡུལ་གི་ལོ་རྒྱུས་ཀྱི་སྤྱི་ཁོག་དང་ད་དེ་ནས་ད་བལ་ཡུལ་དང་བོད་ཀྱི་ལོ་རྒྱུས་ཀྱི་ཐོག་འབྲེལ་བ་དེ་ལ་ཁ་ཞིག་འགྱོ་རྒྱུ་ཡོད། དེ་ནི་ད་ཐོག་དང་པོ་བལ་པོ་རྒྱལ་ཁབ་འདི་རྒྱལ་རབས་ག་ཚོད་ཅིག་བྱུང་ཡོད་གི། ད་དེ་སྔ་ཤོས་དེ་དག་དེ་གང་ཟིག་ག་ངོས་འཛིན་ཡོད་གི། དེའི་སྐོར་དེ་ནས་ཅིག་གསུངས་ར། ལགས་སོ། དེ་ནས་ད་བལ་ཡུལ་གྱི་རྒྱལ་རབས་ཟེར་ན་ད་གཟོད་བོད་ཀྱི་དེ་ནས་བཙན་པོའི་རྒྱལ་རབས་ཀྱི་ད་རེད། དེ་ནས་བང་རིམ་པ་གཅིག་གི་ད་དེ་གའི་དུས་རྒྱུན་དུ་བྱོན་ཡོད་ནི་མ་རེད། དེ་ཡིན་ན་གང་ལྟར་ཁོང་ཚོ་རྒྱལ་རབས་ཡོད་ནི་རེད། ད་ཐོག་དང་པོ་གི་རྒྱལ་རབས་དེ་ཁོང་ཚོ་ད་གོ་པལ་བང་ཤི་ཟེར་གོ་ནོ་གི་དེ་ནས་རྒྱལ་རབས་དེ་ཐོག་དང་པོ་དེ་ནས་འགོ་ཚུགས་ཡོང་ནི་དེ་མོ་ཟིག་རེད། དེ་ཡི་དང་ད་གོ་པལ་བང་ཤི་ཁོ་རང་ལ་དེ་ནས་རྒྱལ་པོ་ཟིག་ཁ་ཤས་ཟིག་ཡོད་ནི་རེད། ད་དེའི་གཞུག་ནས་ཨ་ཧིར་ཟེར་གོ་ནོ་གི་རྒྱལ་པོ་དེ་བྱུང་བ་རེད། དེ་རྒྱལ་པོ་དེ་ཡང་རྒྱལ་རབས་ཟིག་ཡང་གསུམ་བཞི་དང་པོ་ཟིག་ནི་ཡོད་ནི་མ་རེད། དེའི་གཞུག་ནས་དེ་ནས་ད་གི་ཀི་ར་ཏི་ཟེར་གོ་ནོ་གི་དེ་རྒྱལ་རབས་དེ་བྱུང་བ་རེད། ཁོང་ཚོ་རྒྱལ་རབས་མ་འདྲ་མ་འདྲ་བ་ཟིག་ཡོད་ནི། ཀི་ར་ཏི་གི་རྒྱལ་རབས་དེ་བྱུང་ནི། ཀི་ར་ཏི་གི་རྒྱལ་རབས་དེའི་གཞུག་ནས་ད་རྒྱལ་རབས་36་ཟིག་ར། རྒྱལ་རབས་36་ཟིག་གི་གཞུག་ནས་དེ་ནས་ད་ལི་ཙ་བི་ཟེར་གོ་ནོ་ད་རྒྱལ་རབས་དེ་བྱུང་། རྒྱལ་རབས་དེ་ཡིན་ན་ད་ཡིན་དེ་ར་ཅིག་རྒྱལ་རབས་ཟེར་གོ་ནོ་ར་རྒྱལ་པོ་ད་ཧ་ལམ་30་ནས་དེ་ནས་40་གི་བར་དུ་ངོ་ཟེར་གོ་ནོ་བྱུང་། དེའི་གཞུག་ནས་ཁོང་རོ་ད་མ་ལ་གི་རྒྱལ་རབས་དེ་བྱུང་། མ་ལ་གི་རྒྱལ་རབས་དེ་བྱུང་ནོ་གི་དེ་ར་རྒྱལ་རབས་ཟིག་ག་ད་ཅིག་བཅུ་གྲངས་ཟིག་གོ་ནོ་རེད། དེའི་གཞུག་ནས་ད་གོར་ཁ་རྒྱལ་པོ་ཟེར་གོ་ནོ་དེ་བྱུང་ནི་རེད། ད་བལ་ཡུལ་ལ་བཟོ་ཅིག་རྒྱལ་རབས་དེ་གི་ཡོང་རེད། དེ་གའི་དུས་ཀྱི་དེ་ལ་མ་ཟད་བཟོ་བོད་གི་ད་ཅིག་བཙན་པོའི་རྒྱལ་རབས་ཐོག་དང་གཉའ་ཁྲི་བཙན་པོ་འདི་ད་ཅིག་རྒྱལ་པོ་གླང་དར་ཟེར་ཟེར་དེའི་ད་རེད། དེ་གའི་ཐོག་ཏུ་རྒྱལ་རབས་གོང་དེ་གའི་དེ་གའི་ཡོང་ས་མི་འཇོན་ནི་སོང་ཟེར། ད་ཐོག་དང་པོ་དེ་ཁོང་ཚོ་གོ་པལ་བང་ཤི་གོ་པལ་རྒྱལ་རབས་ཟེར་ཟེར་དེ་དང་དེའི་གཞུག་གུ་དེ་ད་ཁོང་ཚོ་ཅིག་མ་ཧི་ཤི་པལ་ཟེར་གི་རེད། ཨ་ཧི་རེད་ཟེར། ཁོང་ཚོ་མ་ཧི་ཤི་པལ་ཟེར། མ་ཧི་ཤི་པལ་གི་རྒྱལ་རབས་ཟེར། དེའི་གཞུག་གུ་དེ་ལ་དེ་ནས་ཀི་ར་ཏི་གི་རྒྱལ་རབས། དེའི་གཞུག་གུ་དེ་ལ་ལི་ཙ་བི་རྒྱལ་རབས། དེའི་གཞུག་གུ་དེ་ལ་དེ་ནས་མ་ལ་གི་རྒྱལ་རབས། དེའི་གཞུག་གུ་དེ་ལ་ད་སྐུ་ཡོད་ནོ་གོ་གོར་ཁ་རྒྱལ་པོ་ཟེར་གོ་ནོ། དེའི་རྒྱལ་རབས་དེ་ཚོ་བྱུང་ནས་ད་རྒྱལ་རབས་ཟེར་ན་དང་པོ་རེད་ལ། ལགས་སོ་ལགས་སོ། དེ་འདྲའི་བ་ག་ཧ་ལས་པའི་ཡར་ར་རིང་བོ་ཟིག་འདེད་ཀྱོ་ག་ད་ཆ་འཇོག་རྒྱུ་ན་ལི་ཙ་བི་གི་རྒྱལ་རབས་ཡིན་ན་ད་ངོས་འཛིན་སྟངས་འདྲ་འགྲོ་སྤྱི་ལོ་གོང་གི་ལོ་200་ནས་རྗེས་གི་800་གི་བར་དེ་མོ་ཟིག་ངོས་འཛིན་ཡོད་གི། ད་ག་ད་དེའི་གོང་ནས་བུ་ལས་རྒྱལ་རབས་ན་ཞིག་གི་ལོ་རྒྱུས་ཨ་ཐུར་གི་རིང་བོ་དེ་མོ་ཟིག་ར། དེ་ཡི་སོང་ན་དེ་ཁོ་ཚོ་གི་དེའི་གཙོ་བོ་གི་ཡིག་ཚང་འདྲ་འགྲོ་གང་ཟིག་ག་ཐུག་ཐུག་གི་ཡོད་ནི་རེད། ད་སྤྱིར་བཏང་གི་འདི་ནེ་པ་ལི་ལས་རྒྱལ་རབས་ད་རྒྱལ་རབས་ཟེར་ན་འགྲིག་གི་རེད། ཁོང་ཚོ་ཅིག་དེ་མོ་མང་ང་ཅིག་ལ་མང་ང་གཏོང་གི་ཡོད་གི། དེ་མོ་མང་ང་ཡོད་གི་ར། ད་སྤྱིར་བཏང་གི་ནེ་པ་ལི་གི་ད་ཁོ་རྒྱལ་རབས་ལས་ད་ནེ་པ་ལི་གི་ཁོ་ནེ་པ་ལི་བ་ཡི་རང་གི་དེ་ནས་ཡིན་ཟིག་གི་དུས་ཚོད་ཡོད་རེད། ད་རྒྱལ་རབས་ཟིག་ད་གཙོ་བོ་ཁོང་ཚོ་ཅིག་སུས་སུས་ཟིན་ཟེར་བ་ར། དེ་མོ་ཟིག་ད་ཁོ་གཞི་དང་པོ་དེ་མོ་ཟིག་བྱོན་ན། ད་དེའི་ནང་ན་གནའ་ངོ་མ་གི་དེ་ནས་པ་སི་པ་ཏི་གི་དེ་ནས་འདི་ཡིག་ཆ་དང་གནའ་ངོ་མ་གི་ད་དེ་ཡིག་ཆ་ཁག་མང་ང་ཟིག་གོ་དེ་ན་དེ་རེད་རེད། ཤོག་མང་ང་གི་དེ་ཟེར་གོ་ན་གནའ་ངོ་མ་ཡིག་ཆ་མང་ང་ཟིག་གོ་དེ་ན་ཚུད་ཡོད་ཟེར་གི་དང་པོ་ད་བཤད་སྟངས་དེ་མོ་ཟིག་ཡོད་གི་ཁོང་། ལགས་སོ། འདི་ད་ལྟ་ནི་འདི་བལ་པོ་ཟེར་གོ་ནོ་དེའི་མྱིང་དེ་འུ་ཟོའི་བལ་པོ་ཟེར་གོ་ནོ་ར། ད་ཁོ་ཟོའི་འབོད་སྟངས་དང་ད་དེའི་མྱིང་དེ་ཆི་ཟིག་གི་ཐོག་ནས་ན། ད་བལ་པོ་ཟེར་གོ་ནོ་འདི་མྱིང་དེ། ད་བལ་པོ་ཟེར་གོ་ནོ་ད་སྤྱིར་བཏང་ནེ་པཱལ་ར། རེད། ད་ཁོ་ཚོ་སྐད་ལ་ནེ་པཱལ་ཟེར་གི་ཟེར། ནེ་པཱལ་ཟེར་གོ་ནོ་ཟེར། ད་བལ་པོ་ཟེར་གོ་ནོ་ད་ཨ་ཟོ་བོད་གི་ཟེར་གི། དེ་ཡིན་ན་ད་འདི་ནེ་པཱལ་ཟེར་རྒྱུ་དེ་ཁོང་ཚོ་གི་བཤད་སྟངས་གི་ད་ལོ་རྒྱུས་ཟེར་གོ་ད་དེ་བཤད་སྟངས་གི་གཞི་བཟུང་རེད་སོང་ན་ལ་ཀ་མ་འགྲོ་བ་ད་གཞི་གི་ཅི་ཐམ་པ་རེད། དེ་མོ་ཟིག་ཡོད་ནི་ཟེར། ད་ ད་དགེ་འདུན་ཆོས་འཕེལ་གི་ཅིག་དེབ་དཀར་གི་ནང་ལ་ཁོ་འདི་ཟིག་གི་ཁོ་ནེ་པ་ལ་ཟེར་གི་ད་ནེ་ཝ་རི་གི་རིགས་དེ་ཡིན་ཟེར་གི་དེ་མོ་ད་ནེ་ཝ་རི་དེ་ཤིང་ཟིག་གི་མིང་ཡིན་ཟེར་གི་དེ་གི་ད་དགེ་འདུན་ཆོས་འཕེལ་གི་དེབ་དཀར་གི་ནང་དེ་མོ་ཟིག་གསུངས་གི་རེད་ན། ད་ནེ་པ་ལི་གི་རྒྱལ་རབས་ཁོ་ནང་ད་གཟོད་ནེ་པར་ཟེར་གོ་ནོ་དེའི་སྒང་ནས་ནེ་ཟེར་གོ་ནོ་དེ་ཁོང་ཚོ་ད་ནེ་པ་ལི་གི་ས་འཛིན་གི་ཐོག་མ་མི་རིགས་ཟིག་ག་ནེ་ཟེར་གི་དེ་མོ་ཟིག་ཡོད་ཟེར་ནས་ནེ་པར་གི་ནེ་དེ་དེ་ཡོང་ནས་ཟེར་གོ་པ་ལ་དེ་ནི་གཟོད་ད་འོ་དེ་ན་ནེ་ཟེར་ར་ས་ཆ་གོ་ནོ་དེ་མོ་ཟེར་གི། དེ་ཡིན་ན་ད་ནེ་པཱལ་ཟེར་རྒྱུ་དེ་ནེ་གི་མི་རིགས་དེ་གི་གནས་བཅའ་ས་ར་གཞི་འཛིན་ས་གི་ས་ཆ་དེ་ཡིན་པའི་ཆ་ནས་ནེ་པཱལ་ཟེར་མྱིང་དེ་ཐོགས་པ་ནེ་ཟེར་གོ་མི་ཟེར། དེ་ཡིན་ན་ད་ཁྱོད་ནེ་པཱལ་ཟེར་གོ་ནོ་གི་ད་ཁྱོད་ཟེར་གོ་ནི་རེད། ད་དེ་མྱིང་དེ་ཐོག་ན་ད་གཟོད་བོད་པ་ཡིན་ན་བོད་པ་གི་ཅིག་བལ་ཡུལ་བལ་ཡུལ་ཟེར་གོ་ནོ་འདི་ནེ་པཱལ་གི་དེ་ནི་པཱལ་ཟེར་གོ་ནོ་དེ་གཞི་བཟུང་བྱས་ད་གོ་པ་བལ་པོ་གི་ཡུལ་བལ་པོ་གི་ཡུལ་ཟེར་གོ་ནོ་དེ་མོ་ཟིག་རེད་ན། ཨ་ཟུག་ཅིག་ད་དར་ཁུག་གི་ཨ་ཟུག་བོད་པ་ཡིན་ན་ཆོག་གི། གནའ་སྔོན་མ་གི་ཡིག་ཚང་མ་ར་ད་ཅིག་གོར་ཁ་གི་ཨ་ཟུག་འདི་དམག་འཁྲུག་ག་དེ་སྐབས་ཐོག་བལ་པོ་བལ་པོ་ཟེར་གོ་ནོ་འདི་བལ་ཡུལ་ཟེར་གོ་ནོ་འདི་གང་ཟིག་ངེས་བཟུང་གི་ཟེར་ན། བལ་པོ་ཟེར་གོ་ནོ་འདི་དར་ཁུག་བལ་ཡུལ་ནང་ནོ་གི་དེ་ནི་དམ་ཚིག་གི་རིགས་ར་དང་པོ་དུ་མ་ཡིན་པས། དེ་ནི་ནེ་ཝ་རི་ཟེར་གོ་ནོ་གི་རིགས་ཟེར་གོ་ནོ་ད་འདི་ན་ནེ་ཝ་རི་གི་རིགས་དེ་ཨ་ཟུག་བོད་སྐད་གི་བལ་པོ་བལ་པོ་ཟེར་གི་ད། ནེ་ཝ་རི་ཁོ་རང་གི་དེ་ནས་གནས་བཅའ་ས་གི་ད་ས་ཆ་འདི་ལ་བལ་ཡུལ་བལ་ཡུལ་ཟེར་ང་ཚོ་ཅིག་ཟེར་གི་ཡོད་ནི། བལ་ཡུལ་ཟེར་གོ་ནོ་ད་ཅིག་གཞི་འཛིན་ས་འདྲ་མོ་གཏོང་གི་ཟེར་རེད་ལ། ལགས་སོ། དེ་ད་བལ་ཡུལ་གི་ས་འཛིན་གི་ཐོག་མ་ད་གི་ནེ་ཟེར་གོ་ནོ་མི་རིགས་དེ་མོ་ཟིག་ཟེར་གོ་ན་དེ་མི་རིགས་དེ་ད་ད་སྐབས་ངོས་འཛིན་ས་ཡོད་ནི་རེད་དེ་ན། ད་ད་སྐབས་ནེ་པ་ལི་ལོ་རྒྱུས་རང་གི་སྒང་ན་ར་ད་ནེ་གི་མི་རིགས་འདི་ཡིན་ཟེར་གི་ད་ཅིག་ད་འོ་ཟིག་ཡོད་ནི་མ་རེད། ཡིན་ན་ར་ད་ཅིག་ཆི་ཟེར་གོ་ན་ར་ད་བཤད་ཚུལ་ཟིག་ག་ནེ་ཝ་རི་ཟེར་གོ་ནོ་འདི། འདི་ན་མི་རིགས་ཟིག་ག་རེད། ད་ནེ་ཝ་རི་འདི་ཅིག་འདིའི་ནང་ན་བོད་སྐད་འདྲ་ཡོད་ནི། སྐད་ཀྱི་ནང་ན་འོ་ཟོ་ཨང་གྲངས་ཚོ་ཤོག་ར་དང་པོ་དེ་ཡང་ནང་ན་བོད་སྐད་ཡོད་ནི། འོ་དང་པོ་ཟིག་ག་ད་མི་རིགས་ཟིག་ནེ་ཝ་རི་ཟེར་གྱི་ཡོད་ནི། ད་ཁོང་ཚོ་ནེ་ཝ་རི་ཁོང་ཚོ་གི་བཤད་ན་ནེ་པ་ལི་གི་ད་ཅིག་ས་འཛིན་གི་ཐོག་དང་པོ་དེ་ཁོང་ཚོ་ཡིན། ཁོང་ཚོ་ནེ་གི་རིགས་ཡིན་ཟེར། ད་ཁོང་ཚོ་བཤད་ཚུལ་འདྲ་མོ་དང་པོ་ཟེར་གི། ཡིན་ན་ད་ནེ་པ་ལི་གི་རྒྱལ་རབས་ལོ་རྒྱུས་ཀྱི་ནང་ན་ད་ནེ་པ་ལི་གི་དེ་ན་ཀིརྟི་པུར་ཟེར་བའི་ས་ཆ་ཟེར། ཀིརྟི་པུར་ཟེར་རྒྱུ་དེ་ད་སོ་ཡིན་པོ་གི་དེ་ནས་ཅིག་བོ་ག་རང་བྱུང་མཆོད་རྟེན་གི་དེ་ནས་ཨ་ར་སོང་ན་འདི་ཡང་ལོ་ཤོད་ལ་འགྲོ་ས་གི་ད་ཆུ་བཞི་དེ་གི་ལམ་ཁ་ཟེར་གི། དེའི་ཕྱོགས་དེ་ལ་ཀིརྟི་པུར་ཟེར་གི། དེའི་ཕྱོགས་དེ་ད་གནའ་སྔོན་མ་ནས་དེ་ནས་ནེ་ཟེར་གོ་ནོ་གི་མི་རིགས་ཟིག་གནའ་སྔོན་མ་ནས་དེ་ན་གནས་ཡོད་ཟེར་གི། དེ་གནས་ཡོད་ནོ་གི་གཞི་ནས་དེ་ནས་ད་དེ་ནེ་པ་ལི་གི་ད་ཀ་ཐ་མན་ཌུ་དེང་སང་ཀ་ཐ་མན་ཌུ་གི་ས་ཆ་འདི་རྒྱལ་ས་འདི་ནི་ད་ཁོང་ཚོ་ན་རྣལ་འབྱོར་བ་ད་ཧིན་དུ་གི་ཅིག་རྣལ་འབྱོར་བ་གཏོང་གི་ཡོད། དེ་ནེ་གི་མི་རིགས་ཀྱི་ནང་ནས་ད་ཁོ་མི་རིགས་ནང་ལོགས་ནས་གཅིག་ད་མི་ཟིག་ག་གཅིག་འདམ་ནས་ད་ཁོ་རྒྱལ་པོ་འདྲ་བོ་གཅིག་ཡོད་ཟེར། དེ་ནས་ད་ནེ་པཱལ་ནེ་པཱལ་གི་མྱིང་དེ་ཐོགས་ནས་མྱིང་དེ་ཟེར་གོ་གི་རེད། ད་ཡིན་ན་ད་ད་སྐོར་ནེ་པཱལ་གི་ནེ་ཟེར་གོ་ནོ་གི་མི་རིགས་འདི་ཡིན་ཟེར་དུས་ཁོང་ཚོ་ལོ་རྒྱུས་ར་དེ་ན་ད་ར་འགའ་ར་འདི་ཡིན་ཟེར་འདི་གི་ཟིག་ས་ཟིག་མེད་གི། ཡིན་ན་ར་ད་ནེ་ཝ་རི་གི་ཁོང་ཚོ་ཡིན་ཟེར་གོ་ནི་གནས་སྟངས་གཏོང་བ་ཟིག་རེད་ལ། ལགས་སོ། ད་དེ་གི་ཅིག་ད་མང་ང་ཟིག་ག་ཅིག་ཅིག་ཟེར་གོ་ནོ་གོ་ངོས་འཛིན་གི་ལ་ཁ་ནས་ཅིག་སྤྱིར་བཏང་གི་ལོ་རྒྱུས་ད་སྦྱང་བོ་ནོ་ཟིག་གི་ད་དེ་མཁྱེན་གྱི་རེད་ར། ད་མགོ་རྙོག་བཟོ་སྟངས་ཟིག་གོ་ནོ། སྟོན་པ་འཁྲུངས་ཡུལ་དེ་རྒྱ་གར་ཡིན་ཟེར་བཤད་སྟངས་གི་ལ་ཁ་ནས་ད་འཛམ་བུ་གླིང་གི་ཁ་གཅིག་གྲགས་འདྲ་བོ་ཕལ་ཆེར་དེ་མོ་ཟིག་ཡིན་འགྲོ་གི། ད་འོ་ཀ་ད། ཡིན་ན་ཆི་ཟིག་ག་ད་འདི་སྟོན་པ་གི་འཁྲུངས་ཡུལ་དུ་དེང་སང་ནང་ཀ་བལ་ཡུལ་གི་ནང་ན་འོ་ཀ་ད་ཆི་ཟིག་གི་ཡོད་དང་ནི་དེའི་བརྒྱུད་རིམ་དུ་ཅིག་སོང་ར། ལུམ་བི་ནི་དུ་བལ་ཡུལ་ན་འོ་ཀ། ལགས་སོ་ལགས་སོ། དེ་ལ་ད་ནེ་པ་ལི་སྐད་གི་ལུམ་བི་ནི་ཟེར་གི་རེད། ལུམ་བི་ནི་དུ་ད་ཆི་ཟེར་གོ་ནི་ར། ལུམ་བི་ནི་ཟེར་འདུག་གི་ས་ཟེར་ད་གནའ་སྔོན་མ་ད་རྒྱ་གར་ད། གནའ་སྔོན་མ་ཟེར་ན་ད་སྐབས་ནས་ར་ད་ཀ་པིལ་བ་སྟུ་ཟེར་གོ་ནོ་ས་ཆ་དེ་རེད། དེ་ན་ད་སྐབས་ཕྱོགས་གཅིག་རྒྱ་གར་ཁོངས་རེད། ཕྱོགས་གཅིག་བལ་ཡུལ་གི་ཁོངས་རེད། ཡིན་ན་ད་སྟོན་པ་འཁྲུངས་ས་རང་དེ་རེད། ལུམ་བི་ནི་དེ་བལ་ཡུལ་གི་ཁོངས་སུ་གཏོགས་པ་རེད། ཡིན་ན་གནའ་སྔོན་མ་དེ་ཚོ་ཚང་མ་རྒྱ་གར་ཡིན་ཟེར་ནས་མི་སྲིད་གི་ཅིག་ཡིན་ལུགས་མི་ཤེས་ད། བལ་ཡུལ་གི་ཁོངས་སུ་གནའ་སྔོན་མ་གཏོགས་གི་ཡོད་མ། བལ་ཡུལ་ཟེར་ན་ས་ཆ་ཆུང་ཆུང་རེད་ད། ད་སྔོན་མ། དེ་གཞུག་ནས་ད་བལ་ཡུལ་གི་ཅིག་ས་ཆ་རིང་པོ་སྐྱེལ་ལས་ད་ཡ་ར་དེ་གའི་ས་ཆ་ཆེ་གི་ཆེ་གི་ཆེ་གི་སོང་བ་དེ་གའི་ད་ཁོང་ཚོ་ཁོངས་གཅིག་བཏང་ན་མ་གཏོགས་སྤྱིར་བཏང་གི་གནའ་སྔོན་མ་དེ་བལ་ཡུལ་གི་ཁོངས་སུ་གཏོགས་པ། བལ་ཡུལ་གི་ཁོངས་སུ་གཏོགས་པ་ཡིན་ཟེར་རེད། ས་ཆ་དེ་བལ་ཡུལ་ཁོངས་གཏོགས་མ་རེད། འོ་ལེ། ད་སྔོན་མ་ན་བང་ལ་དེ་ཤི་དང་ད་དེ་ནས་ཕ་ཀི་སི་ཐན་དང་ད་དེ་ཆ་ཚང་ཅིག་རྒྱ་གར་གི་ཕྱོགས་གཏོགས་འདྲ་འགྲོ་དེ་མོ་ཟིག་ཡིན་ས་ར། ད་བལ་ཡུལ་གི་ཁོངས་ག་དུས་ཟིག་ནས་ལས་ཚུད་ནི་ཡིན་ན། ད་འདི་ཁོང་ཚོ་བལ་ཡུལ་གི་ཁོངས་དུས་ཚོད་འདི་མོ་ཟིག་ག་ཚུད་ལ་ཟིག་མི་སྲིད་ཅིག་བྱེད་ཀྱི་མེད་ཀི་ར། ད་ཧ་ལམ་འདི་ངས་འདི་སྐད་ཅིག་དེ་རིང་ན་ད་གོར་ཁ་གི་རྒྱལ་རབས་འདིའི་སྐབས་ཐོག་ས་ར་ནང་ཅིག་འདི་ཡིན་ས་རེད། ས་ཆ་ད་གོར་ཁ་རྒྱལ་རབས་འདིའི་སྐབས་ཐོག་ནེ་པ་ལི་གི་ད་རྒྱལ་ཕྲན་75ཟེར་གོ་ནི་ར། ད་དེ་ཚང་མ་ཤེས་ཀྱི་རེད་མི་ཆོག་ག་དེ་ན་ཁོང་ཚོ་ཚང་མ་རྒྱལ་ཕྲན་གི་ལོག་ད་གི་དེའི་སྔོན་དེ་ དེ་ད་ལྟ་དེའི་སྐབས་ཐོག་ད་ཧ་ལམ་ནད་པ་ཟེར་གོ་ནོ་དེ་ཁོང་ཆེ་ནི་ཡིན་གྱི་རེད་བསམ་གི་འདུག་མ་བྱས་ན་ངོ་མ་ནི་དུས་ཚོད་འདི་མོ་ཟིག་འདི་མོ་ལས་ཀྱི་ས་ཆ་དེ་ལས་ནད་པ་ལས་ཀྱི་ཁོངས་སུ་བཅུག་པ་ཡིན་ཟེར་འདི་མོ་དགོས་ཀྱི་ལོ་རྒྱུས་རེ་འདི་མོ་དེ་ཅང་མེད་ད་ཡིན། ད་གི་ད་འུ་ཟོ་བོད་གི་ལོ་རྒྱུས་གི་ནང་ནས་བཤད་སྟངས་ཟིག་འུ་ཟོ་ལི་ཡུལ་དེ་བལ་ཡུལ་ཡིན་ཟེར། ད་མཁས་པའི་དགའ་སྟོན་ན་ཆོག་དཔའ་བོ་གཙུག་ལག་ཕྲེང་བ་བཟང་གི་ལི་ཡུལ་གི་ལོ་རྒྱུས་གསུངས་ནོ་སྐབས་བ་ཅིག་རྒྱལ་བོ་མྱ་ངན་མེད་གི་བུ་ས་གནས་བཟུང་ནོ་གི་ཡུལ་ད་ལི་ཡུལ་དང་དེ་ནས་གླང་རི་ལུང་བསྟན་གི་མདོ་དང་ལི་ཡུལ་ལུང་བསྟན་མདོ་ད་དུང་དེའི་ནང་ན་བལ་ཡུལ་ཡོད་ས་དེའི་སྐབས་གི་ལི་ཡུལ་དེ་བལ་ཡུལ་གི་ཕྱོགས་འཐབ་པ་དང་ཡང་དུས་འཁོར་གི་ནང་ན་གསུང་གོ་ནོ་གི་ཕྱི་ནང་གི་ཡུལ་བདུན་དང་ཡུལ་དྲུག་གི་དུས་སྦྱོར་འཆད་གོ་ནོ་སྐབས་དེ་དག་དེ་བོད་གི་བྱང་དུ་ཡོད་པའི་ལི་ཡུལ་དེ་ཡིན་གསུང་གི་གདའ་བ། དེ་གི་སོང་ན་ལི་ཡུལ་དང་བལ་ཡུལ་གཉིས་ཀ་ཁྱེད་ཀྱི་དགོངས་ཚུལ་ཆི་ཟིག་གོ་གི། ལགས་སོ། དེ་ནས་ད་དེ་དགེ་འདུན་ཆོས་འཕེལ་གྱི་དེ་ནས་དེབ་ཐེར་དཀར་པོ་གི་ནང་ན་གསལ་བོ་རེ་ཡོད་ནོ་ད་ག་རང་རེད། ད་ལི་ཡུལ་དང་བལ་ཡུལ་གཉིས་ཀ་དགེ་འདུན་ཆོས་འཕེལ་གྱི་དེའི་ནང་ལ་ད་གནའ་སྔོན་མ་གི་ཡི་གེ་རྙིང་པ་ན་ཡི་གེ་དེ་དེ་ནས་ནེ་པ་ལ་ཟེར་གོ་ནོ་དེ་གསལ་བོ་བྱས་ནས་གོ་ཆེ་ཡོད་པ་དེ་ད་ག་རང་རེད། དེ་ཡོད་ན་དེ་ནས་ད་ཆི་ཟེར་གོ་ནི་རེད། ཆི་ཡི་ཟེར་གོ་ནི་རེད། ད་བྱེད་སྟངས་དང་པོ་ཟིག་གི་སྒང་ནས་ད་ཕོ་བ་ཆེན་ཁུང་གི་མཆོད་རྟེན་རང་བྱུང་མཆོད་རྟེན་དེ་ལི་ཡུལ་གྱི་མཆོད་རྟེན་ཟེར་གྱི་དང་འདྲ་མ་དང་དེ་ནས་ཕོ་བ་ཆེན་ཁུང་གི་རྒྱབ་ལོགས་དེ་ན་གླང་རི་ལུང་བསྟན་ཟེར་གྱི་དང་གླང་རི་ལུང་བསྟན་དེ་ཡང་ལི་ཡུལ་གྱི་གླང་རི་ལུང་བསྟན་ཟེར་ནས་ད་ད་སྐོར་རེ་དེ་ལ་གནས་སྐོར་ར་འབྱོན་མཁན་དང་དེ་ནས་ད་སྒང་དར་ལྕོག་དང་བསང་གསོལ་བསང་གི་འགྲོ་མཁན་ད་ཅིག་ཧ་ཅང་གི་མང་ནས་དེ་མོ་ཟེར་རེད། ད་ཡིན་ན་ར་འདི་ངས་དེ་གནའ་སྔོན་མ་ཅིག་2009་གི་ལོ་ཟེར་གོ་ན་གནའ་སྔོན་མ་ཟེར་ན་དེ་ཟིག་ཅིག་འདི་ཁ་ཡོང་ན་དེ་གོ་ན་དེ་ད་ག་རང་གསལ་བོ་རེ་བྱས་པ་དེ་རྩ་བ་ཉིད་ནས་མ་རེད། མིན་པ་འདི་དེ་བལ་ཡུལ་རང་གི་ལོ་རྒྱུས་གི་ནང་དེ་ལི་ཡིན་ནོ་གི་དེའི་འདུ་ཤེས་དང་ལི་ཡིན་ནོ་གི་ཅིག་ག་རྩ་བ་ཉིད་ནས་ཅིག་ཡོད་མ་རེད། གཅིག་དེ་རེད། དེ་ནས་གཉིས་པ་ཡིན་ན་ཨ་ཟོ་ཅིག་འཇམ་དཔལ་རྩ་རྒྱུད་ཀྱི་ད་ལུང་བསྟན་ལ་ཅིག་གི་ནང་ཅིག་བཏང་ནོ་དེ། འཇམ་དཔལ་རྩ་རྒྱུད་ཀྱི་བོད་ཀྱི་ལུང་ལི་ཡུལ་གྱི་ལུང་བསྟན་དེ་ལི་ཡུལ་དེ་བལ་ཡུལ་ཡིན་ཟེར། བལ་ཡུལ་གྱི་ལུང་བསྟན་དེ་དེ་ནས་བོད་ཡིན་ཟེར། ད་ལྷ་ལྡན་གཙུག་ལག་ཁང་ལ་སོགས་པ་ཐ་སྙད་ཆགས་ནོ་དེ་དགེ་འདུན་ཆོས་འཕེལ་བཤད་གོ་ནོ་དེ་ད་ག་རང་གི་འདི་ནས་དེ་ཡི་གེ་རྒྱ་ས་མེད་ན་ཨ་ར་སོང་ན་ད་ཀྲང་ཀོ་ན་ར་ཡིན་ཟེར་ས་ཡོང་ད་དེ་འདི་མ་ལ་རྒྱལ་པོ་སྐབས་ཐོག་བཞེངས་ནོ་དེ་མོ་ཟེར། དེའི་སྐབས་ཐོག་གི་དེ་ནས་དེའི་རྡོ་རིང་ཟེར་ཚིག་བ་ར་རྡོ་རིང་དེའི་སྔོན་ན་དེ་ནས་དགེ་འདུན་ཆོས་འཕེལ་གྱི་ད་འདི་འཇམ་དཔལ་རྩ་རྒྱུད་ཀྱི་ནང་ན་དེ་ནས་ལུང་བསྟན་ཡོད་ནོ་དེ་ཆ་ཚང་དེ་བལ་ཡུལ་གྱི་ལི་ཙ་བི་གི་རྒྱལ་རབས་ཀྱང་བྱུང་ནོ་དེ་བལ་ཡུལ་གྱི་རྒྱལ་རབས་ཟེར་གོ་ནོ་དེའི་ནང་ན་མྱིང་དང་དེ་ཚང་མ་ད་མང་ང་ཟིག་ངས་འདི་གི་དེ་མ་ཟེར་ན་གང་ལྟར་དེ་ལི་ཙ་བི་གི་རྒྱལ་རབས་ནི་གསལ་བོ་རེད། དེ་ནས་ད་ད་གཟོད་དུས་ཚོད་དེ་ད་ལི་ཡུལ་དེ་དེ་ནས་བལ་ཡུལ་ཟེར། བལ་ཡུལ་གྱི་ལུང་བསྟན་དེ་བོད་ཀྱི་ལུང་བསྟན་ཟེར་བ་ནི་ད་དེ་མོ་ཟིག་རེད། ཡིན་ན་ད་དེ་ལི་ཡུལ་དེ་བལ་ཡུལ་ཟེར་བ་ནི་དེ་ཁུངས་དང་ལུང་ཟེར་གྱི་དེ་ད་ཨ་ལ་མེ་ནི་གི་དེ་ཅིག་གི་ཟེར་གི་དེ་ཚོ་གི་ནང་ན་ཡོད། ད་ནེ་པ་ལི་གི་ལོ་རྒྱུས་ཀྱི་ནང་དེ་རྩ་བ་ཉིད་ནས་ཡོད་མ་རེད། ཨོ་ནེ་པ་ལི་གི་ལོ་རྒྱུས་ནང་ན་ར་དེ་མོ་ཟིག་མེད་ཀི། ཡོད་མ་རེད། ཁོང་ཚོ་ལི་ཡུལ་གྱི་ལུང་བསྟན་དང་སྟོན་པ་བཅོམ་ལྡན་འདས་དེ་ནས་རང་ལུང་བསྟན་གྱི་རེད་ཟེར་ཏེ་ཧེ་གི་ཟེར་གི་དེ་ཅན་པོ་འདི་ཅི་ཡང་ཡོད་མ་རེད། ད་གཟོད་ནེ་པ་ལི་གི་ལོ་རྒྱུས་ཀྱི་ནང་ན་སྟོན་པ་བཅོམ་ལྡན་འདས་སྤྱིར་བཏང་གི་བལ་ཡུལ་འདི་ད་ཁོ་འདི་ཚོང་ས་གི་ལུམ་བི་ནི་ཟེར་བ་འདི་ཚོང་ནས་ད་ཡར་རྒྱ་གར་ཧེ་གི་སོང་ན་མ་གཏོགས་སྤྱིར་བཏང་གི་བལ་ཡུལ་ལ་སྟོན་པ་བཅོམ་ལྡན་འདས་ཡོད་ནོ་གི་ལོ་རྒྱུས་རྩ་བ་ཉིད་ནས་ཡོད་མ་རེད། ལགས་སོ། དེ་ནས་ད་འུ་ཟིག་ཅིག་བལ་ཡུལ་ཟེར་དང་ད་ཚོ་ད་ཐོག་དང་པོ་སེམས་མ་དྲན་ནས་ཡོང་ནི་བལ་བཟའ་ཁྲི་བཙུན་དང་བོད་ཀྱི་འབྲེལ་བ་གི་དུས་སྐབས་ཀྱི་བོད་ཀྱི་འབྲེལ་བ་གི་ད་དྲན་ནས་ཡོང་གི་འདུག་དེ་གི་སོང་ན་ད་འདི་བལ་བཟའ་ཁྲི་བཙུན་དེ་འུ་ཟོ་བོད་ཀྱི་ལོ་རྒྱུས་ལ་ཁ་ནས་མཚན་དངོས་ད་ཁོ་ཚོ་ཡིན་གྱི་ན་བལ་པོ་གི་ནང་ནས་ཁོང་དེ་ཁོང་མཚན་ཟིག་ཡོད་ཀྱི་རེད་མོ། མཚན་དེ་ངས་དེ་རིགས་ཟིག་དབྱིན་ཇི་གི་ནང་ནས་སོང་ངས་དེ་ཡོང་ར་ད། བེ་རི་ཀོ་ཊི་ཟེར་ན་ཅིག་དེ་མོ་ཟིག་བྲིས་བཞག་བཞག་གི། ད་ལྟ་ཧ་ར་སང་ཁྲི་དེ་སྐད་ཅིག་ཡིན་ན་ཆི་ཟིག་ནི་མི་ཤེས་གི། དེ་ཁོང་གི་མཚན་དངོས་ད་བལ་བཟའ་ཁྲི་བཙུན་ཟེར་གོ་ནོ་གི་ཟེར་ཧ་ར་བོད་གི་བཏགས་ནི་ཟིག་ར། ཁོང་གི་མཚན་དངོས་དེ་ད་གི་བེ་རི་ཀོ་ཊི་ཟེར་གོ་ནོ་དེ་ཡིན་ན་ར་དེའི་ནང་དོན་འདྲ་འདྲ་ཆི་ཟིག་ཡིན་ན་ར། ལགས་སོ། དེ་ནས་ད་གཟོད་བལ་བཟའ་ཁྲི་བཙུན་གི་ནང་བལ་ཡུལ་གི་ད་ལོ་རྒྱུས་ནང་ནས་དེ་ནས་ཡང་ཚང་མ་ག་དེ་ནས་ཁ་གཅིག་གྲགས་རེད། ཁ་གཅིག་གྲགས་གི་ཁོ་བལ་བཟའ་ཁྲི་བཙུན་ནི་བིར་ཀོ་ཊི་ཟེར་གི་རེད། ད་བིར་ཀོ་ཊི་ཟེར་གོ་ནོ་འདི་ད་བལ་ཡུལ་གི་ཟེར་གོ་ནོ་ལོ་རྒྱུས་ཡོངས་སུ་རྫོགས་པ་དང་ཐ་ན་ད་སློབ་མ་སློབ་གྲྭ་ཁག་སློབ་ཕྲུག་གི་ནང་ད་ག་རང་མཚན་གཅིག་ཡོངས་གྲགས་གི་མཚན་ད་ག་རང་རེད། ད་དེ་གི་དོན་དག་དེ་བིར་ཀོ་ཊི་ཟེར་གོ་ནོ་འདི་དེ་གི་དོན་དག་ཆི་ཟིག་ཡིན་ཟེར་ན་དོན་དག་དེ་ལོ་སྨིན་མཚམས་ཟེར་གོ་ནོ་གི་དོན་དག་དེ་ཡིན་ཟེར་གོ་ག་སྨིན་མ་གཉིས་ཀྱི་མཚམས་སྨིན་མཚམས། ཨོ་དེ་མོ་ཟིག་ངས་སང་འདྲ་དེ་དབྱིན་ཇི་གི་ནང་ནས་ཧ་ར་སང་ཁྲི་དེ་སྐད་གི་དེའི་ཐོག་ནས་ཤེས་སོང་ན་ད་ཅིག་རྫུན་མ་གི་མཚམས་འདྲ་འདྲ་དེ་མོ་ཟིག་བཞག་གི། ད་དེ་ད་ངས་དེ་ཆི་ཟིག་ཡིན་ན་ཧ་ནི་རུ་མ་གོ་ཡ། དེ་ཆི་ཟིག་དེ་མོ་ཟིག་འདོགས་དགོས་དང་ན། དེ་ཆི་ཟིག་འདོགས་དགོས་ན་ལ་དེ་དེ་སྐོར་ནས་ངས་འདི་ནེ་པ་ལི་གི་དེ་ལོ་རྒྱུས་ ཁྱད་པར་ཟེར་ན་ད་དེ་ཅིག་ཉི་མ་ལྔ་ཟིག་ཅིག་སོ་སོ་བཤད་སྟངས་ཤོར་གི་ཅིག་ག་འདི་མོ་སྐད་ཆ་དྲིས་དེ་ནས་ད་བིར་ཀོ་ཊི་ཟེར་ན་སྨན་མཚམས་རེད་ཟེར་བ་འདི་ཁོང་ཚོས་དེ་ཟེར་ན་མ་གཏོགས། དམིགས་བསལ་གྱི་བིར་ཀོ་ཊི་ལ་སྨན་མཚམས་འདོན་དགོས་པའི་རྒྱུ་མཚན་འདི་དང་འདི་ཡིན་ཟེར་ནས་སུ་ཟིག་གིས་ཀྱང་བཤད་ཀྱི་མི་འདུག་ཨོ་ལགས་སོ། ངས་དེ་ཅིག་རྒྱུ་མཚན་བཟོ་རྒྱུ་རེད་བསམ་གོ་ནས་ད་འུ་ཟོ་ཡིན་ན་དུས་རབས་དུས་རབས་ཀྱི་མྱིང་འདོགས་སྟངས་མི་འདྲ་ག་ད་ཡང་མིན་ན་ཆོས་ལུགས་ཀྱི་དད་མོས་ཟིག་གི་ན་ཆོག་གོ་ད་དེ་མོ་དག་གི་ལ་ཁའི་འདོགས་སྟངས་ད་ད་དཔེ་ཆ་བཞག་ཡིན་ན་འུ་ཟོ་དེང་སང་ནང་ཀ་ཡིན་ན་ད་བསྟན་འཛིན་ཆོས་སྒྲོན་ཟེར་རྒྱུ་འདྲ་འདྲ་བསྟན་འཛིན་མང་ག་ད་ད་སྐྱབས་མགོན་རིན་པོ་ཆེ་ཚང་གི་མཚན་གཞིར་བཞག་ད་ལས་དེ་ཡོང་གོ་ངས་དེ་གི་ཁོ་ཟོ་གི་དུས་སྐབས་དེ་གི་དུས་སྐབས་ཟིག་གི་ད་དེ། སྨིན་མཚམས་དེ་ཅིག་ཡང་ཅིག་འདོགས་དགོས་ཡ་གི་རིག་གནས་ཀྱི་རྒྱབ་ལྗོངས་ཟིག་ཡོད་ཀྱི་རེད་བསམ་ནས་ལགས་སོ་ལགས་སོ། ད་དེ་ན་བ་ཟ་ཁྲི་བཙུན་དེ་རྒྱལ་རབས་གང་ཟིག་ག་ཁྱི་གོ་ནར་དེ་ནས་རྒྱལ་པོ་གང་གི་སྲས་མོ་ནས་ན་ད་ནི་བོད་ལ་གདན་འདྲེན་ཡེད་སྟངས་དང་ད་དེའི་སྐོར་དུ་ནས་ཅིག་གསུངས་ར། ལགས་སོ། དེ་ནས་ཅི་ད་ཅི་བིར་ཀོ་ཊི་ཟེར་གོ་ནོ་དེ་ཨིན་ཀ་སྨིན་མཚམས་ཟེར་གོ་ནོ་དེ། ད་བིར་ཟེར་གོ་ནོ་དེ་ཨིན་ཀ་བིར་ཟེར་གོ་ནོ་ཁོང་ཚོ་ཧ་ལམ་སེམས་དེ་ནས་ཐོག་ནས་ཡིན་ས་རེད་བསམ་གི་རེད། ད་དེ་འདི་དེ་ནས་ཐོག་ནས་རེད་ཟེར་རེད་ཅིག་ལོ་གཅིག་གི་རྒྱབ་ལྗོངས་ལ་ཁོང་ཚོ་ངས་ཤོད་ཐུབ་མེད། དེ་ན་ད་ཁོང་མོ་གི་རིགས་ད་ལི་ཙ་བི་རེད། ད་ལི་ཙ་བི་རེད་ཟེར་ལི་ཙ་བི་རེད་ཟེར་གོ་ལི་ཙ་བི་རེད་ཟེར་གོ་ནོ་དེ་ནས་ད་བིར་ཀོ་ཊི་ཟེར་ཏེ་ཀོ་ཊི་ཟེར་རྒྱུ་དེ་མོ་རང་གི་མཚན་འདྲ་བོ་དེ་མོ་ཟེར་ཡིན་ལ་བསམ་གི་རེད། དེ་རང་ངོས་ཀྱི་ས་ཚིགས་འདྲ་མོ་ང་རང་གི་སྒེར་གྱི་བཀའ་ཡིན། དེ་ནས་འདི། ལགས་སོ། ད་འདི་བ་ཟ་ཁྲི་བཙུན་འདི་ཅི་ཟེར་དགོས་ནི་རེད། ད་རྒྱལ་པོ་ཡིན་ན་མོ་གི་ད་ལི་ཙ་བི་གི་ནང་ལོགས་ནས་དེ་ནས་འདི་རེད། ད་བཟོ་ཡིན་ན་འོད་ཟེར་གོ་ཆ་ཟེར་བ་ཀ་འོད་ཟེར་གོ་ཆ་ཟེར། ཡིན་ན་དེ་ན་ད་ཨང་ཤུ་ཝར་མ་ཟེར་གི་རེད། ཨང་ཤུ་ཝར་མ་ཟེར་གོ་ནོ་དེ་གི་སྲས་མོ་ཡིན་ཟེར། ད་དེ་མོ་ཨ་ཟོ་བོད་གི་ད་ལོ་རྒྱུས་ནང་ན་ད་ག་རང་ཨང་ཤུ་ཝར་མ་དང་དེ་འོད་ཟེར་གོ་ཆ་གི་སྲས་མོ་ཡིན་ཟེར་རེད། ད་ད་ཅི་ཟེར། ལོ་རྒྱུས་ནང་ཅི་ཡོང་མི་ཟེར། ད་ཡིན་ན་ནེ་པ་ལི་གི་ཡང་ལོ་རྒྱུས་ཁ་ཤས་ཅིག་གི་ནང་ན་ཡང་ཨང་ཤུ་ཝར་མ་གི་དེ་ནས་ཨང་ཤུ་ཝར་མ་དེ་ལི་ཙ་བི་གི་དེ་ནས་རྒྱལ་རབས་ཀྱི་ནང་ལོགས་ནས་ཁོ་ལི་ཙ་བི་གི་རིགས་དངོས་གནས་དེ་རེད་མི་འདུག་ཁོ་འདི་ཁྲ་ཀོ་རུ་ཟེར་གོ་ནོ་གི་ཁྲ་ཀོ་རུ་གི་རིགས་རེད་ཤག་ཨང་ཤུ་ཝར་མ་ཁོ་རང་ཁྲ་ཀོ་རུ་རེད་ཤག་ཡིན་ན་ར་ད་ལི་ཙ་བི་གི་སྐབས་ཐོག་གི་དེ་ནས་ལི་ཙ་བི་གི་རྒྱལ་རབས་དེ་གི་ཁོ་ག་ཟེར་རེད་ཤག་བློན་པོ་བློན་ཆེན་ཟེར་རེད་འདུག་དེ་རེད། ད་ལི་ཙ་བི་གི་རྒྱལ་རབས་དེ་རྒྱལ་རབས་ཀྱི་ད་རྒྱལ་པོ་དེ་གི་རྒྱུད་པ་འདྲ་མོ་ལོག་ཟེར་གོ་ནོ་རྒྱུད་པ་འདྲ་མོ་ད་རྒྱུད་འཛིན་འདྲ་མོ་མེད་ལ། དེ་ནས་ཨང་ཤུ་ཝར་མ་ཁོ་གི་རྒྱལ་སྲིད་བཟུང་ནི་ཡིན་ཟེར། ནེ་པ་ལི་གི་ད་བཤད་སྟངས་ཅིག་གི་སྒང་ནས་སུ་ཟེར་གི་འདུག་ཡང་བཤད་སྟངས་གཞན་པ་ཞིག་གི་སྒང་ནས་ན་ཨང་ཤུ་ཝར་མ་གི་བུ་མོ་ད་ཁོ་བིར་ཀོ་ཊི་འདི་ཨང་ཤུ་ཝར་མ་གི་འདི་ཞི་མོ་མ་རེད། ཨང་ཤུ་ཝར་མ་གི་དེ་ནས་ཞི་མོ་ཡིན་ན་ཨང་ཤུ་ཝར་མ་གང་ཡིན་གི་ད་ནེ་པ་ལི་གི་ལོ་རྒྱུས་གོང་གི་སྒང་དེ་དམ་པ་ལ་དེ་ཚོའི་ལོ་ཚིགས་དང་དེ་ནས་ཚོད་ཟིན་གི་མ་འདུག་དེ་ནས་ཨང་ཤུ་ཝར་མ་མ་ཡིན་པ་ཨང་ཤུ་ཝར་མ་གི་སྔོན་གི་དེ་ནས་རྒྱལ་པོ་ཚོ་གི་སྲས་མོ་ཡིན་ཟེར། དེ་མོ་ཡང་བཤད་སྟངས་ནི་སྣ་ཁ་མ་འདྲ་བ་གཉིས་ཡོད་གི། ད་ཡིན་ན་ར་མོ་གི་ད་ཡོངས་གྲགས་གི་ནེ་པ་ལི་དང་དེ་ནས་བོད་གི་ལོ་རྒྱུས་གི་ནང་ལ་ད་འོད་ཟེར་གོ་ཆ་ཡང་ན་བལ་ཡུལ་གི་ཨང་ཤུ་ཝར་མ་གི་ཞི་མོ་ཡིན་ཟེར་བ་ནོ་ད་གི་བཞེད་པ་ཁ་ཅིག་དག་རེད། ད་བལ་ཡུལ་གི་ནང་ནས་མང་ཆེ་བ་གི་ད་ག་རང་གི་དེ་ནས་འོད་ཟེར་གོ་ཆ་ཡང་ན་འདི་ང་ཚོ་གི་ད་ཚོ་ཨང་ཤུ་ཝར་མ་གི་སྲས་མོ་ཡིན་ཟེར་རེད། ད་མང་ཆེ་བ་གི་བཞེད་པ་འདྲ་མོ་དེ་མོ་རེད་ལ། ལགས་སོ། ད་འུ་ཟོས་ཅིག་བཙན་པོའི་བཙུན་མོ་ཟེར་ར་བསུས་ནོ་དེ་འུ་ཟོ་བོད་གི་ལོ་རྒྱུས་ནང་གི་བཤད་སྟངས་དང་དེ་ནས་བལ་པོ་གི་ལོ་རྒྱུས་ནང་ན་བཤད་སྟངས་དེ་གཅིག་རེད་ལ་ཡིན་ན་ལོགས་ལོགས་གི། ད་བལ་ཡུལ་གི་ཅིག་ལོ་རྒྱུས་གི་བཤད་སྟངས་འདྲ་མོ་ཡིན་ན། ད་འུ་ཟོ་བོད་གི་རྒྱལ་པོ་སྲོང་བཙན་སྒམ་པོ་དེ་ད་དར་གོས་བཙན་རྒྱལ་ཟེར་གོ་ག་སམ་ར་ཇི་ཟེར་གོ་སམ་ར་ཇི་ཟེར་ཙམ་པ་ལ་ད་ཅིག་བཙན་རྒྱལ་ཟེར་བ་ནི་ད་ཕྱོགས་མང་ཟིག་ད་ཁོ་ཅིག་སྲིད་གི་དབང་སྒྱུར་བཞག་ནོ་དེ་མོ་ཟིག་གི་ཁོང་ཚོ་ད་ཡང་རིང་མོ་འདི་ཡིན་ན། དེ་ལྟ་ན་དེ་མོ་གི་ད་བཙན་རྒྱལ་བཙན་པོ་གི་རྒྱལ་པོ་དེ་མོ་ཟིག་ཡིན་ཟེར་གོ་ག་ད་རྒྱ་གར་གི་ཕྱོགས་ཡིན་ན་ར་དེ་འདི་བཙན་རྒྱལ་ཡིན་ཟེར་དེ་ཁོང་ཚོ་དེ་ཟེར་ར་ཟེར་ད་ལོ་རྒྱུས་ནང་དུ་ཡོད་གི། དེ་ལྟ་ན་ད་ཁོང་ཚོ་ཡིན་ན་འདི་ནེ་པ་ལི་གི་ད་རྒྱལ་སྲིད་འདི་ཅིག་ཆག་འཇིག་མ་ཡོང་པ་དང་རྒྱལ་སྲིད་འདི་ཅིག་ཡུན་རིང་གནས་ཐུབ་ཡ་དེའི་ཆེད་དུ་དེ་ནས་རྒྱལ་པོ་ད་སྲོང་བཙན་སྒམ་པོ་ཅིག་སྲས་མོ་དེ་ཡ་ར་ཅིག་ཟེར་བ་ནི་ངོ་དགའ་འདྲ་མོ་ཡོད་ཅེས་ལ་ད་སྲས་མོ་དེ་ཡ་ར་འབུལ་ཡོད་དེ་ཡོད་ན་ད་བོད་དུ་འདི་རྒྱལ་པོ་སྲོང་བཙན་སྒམ་པོ་ར་འདི་བལ་ཡུལ་གི་རྒྱལ་པོ་གཉིས་ཀ་ད་གཉེན་གྱི་འབྲེལ་བ་བྱུང་སོང་ན། ད་བལ་ཡུལ་གྱི་རྒྱལ་པོ་རྒྱལ་སྲིད་དེ་ཅིག་ཁོང་ཚོ་འཛིན་ཐུབ་རྒྱུ་ར་དེ་རྒྱལ་སྲིད་དེ་ལ་ཅིག་ག་སོགས་ཉེན་ཁ་ར་དུ་མི་འབྱུང་བས་དེའི་ཆེད་དུ་དེ་ནས་སྲས་མོ་དེ་ཡ་ད་རྒྱལ་པོ་སྲོང་བཙན་སྒམ་པོ་མནའ་མ་དེ་ཁོང་ཚོ་ཡ་ར་བྱས་ན་ཡིན་ཟེར། ད་ཁོང་ཚོ་བཤད་ཚུལ་དེ་རེད། ཁོང་ཚོ་བལ་ཡུལ་ཁོ་ཚོ་གི་ལོ་རྒྱུས་ནང་ན་ར་སྲོང་བཙན་སྒམ་པོ་དང་བཙན་པོ་གི་འདི་གདེང་འཇོག་ཆེན་པོ་ཡོད་གི་པ། བཙན་པོ་སྲོང་བཙན་སྒམ་པོ་གི་སམ་ར་ཇི་ཟེར་ཁོང་ཚོ་དོ་བ། ད་ཨ་ཤོ་ཀ་ཡིན་ན་རྒྱ་གར་གི་ཨ་ཤོ་ཀ་ཟེར་གོ་ནོ་དེ་རེད། ཨ་ཤོ་ཀ་ཟེར་གོ་ནོ་དེ་ཡིན་ན་སམ་ར་ཇི་རེད། ད་སྟོབས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་གོ་ནོ་ད་དེ་ཨ་ཚོ་བཤད་སྟངས་སོང་དེ་འདྲ་བོ་ཟེར་རེད། ད་འདི་རྒྱལ་པོ་སྲོང་བཙན་སྒམ་པོ་ན་སམ་ར་ཇི་ཟེར་གི་རེད། ད་སམ་ར་ཇི་ཟེར་ཙམ་པ་ལ་ བཙན་རྒྱལ་ཟེར། བཙན་རྒྱལ་ཟེར་དུས་ཙམ་པ་ལ་རྒྱལ་ཁབ་མང་ང་ཟིག་གཅིག་གི་དབང་ལས་བཞག་ནོ་གི་རྒྱལ་པོ་ནི་ཁོང་ཚོ་བཙན་རྒྱལ་ཟེར་གོ་ཀ་ན་ངོ་མ་ལས་སམ་ར་ཟེར་གོ་ཀ་འོ་ད་གདེང་འཇོག་སམ་ར་ཟེར་གོ་དེ་ཤེས་གི་ཧ་ཅང་གི་འདི་ལས་རྒྱལ་པོ་དེ་ལ་གི་གདེང་འཇོག་ཆེན་པོ་རེད། ཨོ་ལགས་སོ། ད་དེ་གི་དགེ་འདུན་ཆོས་འཕེལ་ཚང་གི་དེབ་དཀར་གི་ནང་ན་བལ་པོ་དེ་བོད་གི་འོག་ནས་ལོ་མང་ང་གནས་ནོ་དེ་མོ་ཟིག་གསུངས་ཡོད་ཀ་དེ་བལ་པོ་གི་ལོ་རྒྱུས་ནང་ན་ཨེ་ཡོད་གི། དགེ་འདུན་ཆོས་འཕེལ་གི་དབང་དེ་དེབ་དཀར་ནང་ལ་དེ་གསུངས་ཡོད་གི་ར། ད་བལ་པོ་ཁོ་རང་གི་ལོ་རྒྱུས་ནང་བོད་གི་འོག་ནས་ད་བལ་ཡུལ་དེ་ལོ་མང་ང་ཟིག་ཅིག་རྒྱལ་ཕྲན་ཟེར་ན་ཆོག་གི་རེད། ད་དེ་ཚེ་རིང་གི་ཅིག་ཁོང་ཡིན་ཟེར་ན་ཆོག་གི་རེད། དེ་གི་ལོ་མང་ང་ཟིག་ལེན་ལེན་ཡིན་གྱི་རེད། དམིགས་བསལ་གི་ཅིག་ལོ་རྒྱུས་ནང་དེ་མོ་ཅིག་མེད་གི། ཡིན་ན་ར་ད་བལ་ཡུལ་གི་ལོ་རྒྱུས་འདི་ག་ཡ་ཟིག་ཅིག་མ་ཤེས་ཡོང་དུས། ད་དེའི་སྐབས་ཐོག་གི་ལི་ཙ་བི་གི་དེ་ནས་རྒྱལ་རབས་ཁ་ཤས་ཟིག་ག་ཟེར་བ་འདྲ། ད་དེ་རྒྱལ་པོ་སྲོང་བཙན་སྒམ་པོ་གི་དེ་ནས་རྗེས་གི་དེ་ནས་ད་གུང་རི་གུང་བཙན་དང་གུང་སྲོང་གུང་བཙན་ལ་སོགས་པ་དེའི་སྐབས་ཐོག་མང་ཆེ་བ་ཟིག་ད་བལ་ཡུལ་གི་རྒྱལ་སྲིད་འདི་དེ་ནས་བོད་ལ་བརྟེན་ཏེ་ནོ་དེ་མོ་ཟིག་ཁོང་ཚོ་ལོ་རྒྱུས་ནང་ལ་ཡོད་པ་རེད་མ་གཏོགས། ད་ཁོང་ཚོ་ཅིག་ལོ་མང་ཟིག་ཅིག་བོད་གི་བཟུང་དེ་ར་ཟིག་དེ་མོ་ཅིག་ཡོད་མ་རེད། ཨོ། དེ་གི་ད་ལྟ་གོ་ཐོས་ཟིག་རེད། གོ་ཐོས་ཁོ་ཚོ་གི་བཤད་ཚུལ་ཟིག་ག་བལ་ཡུལ་གི་དེ་ན་བཤད་ཚུལ་ཟིག་ག་ཁ་ཤས་གི་འདིའི་ཁོ་ཚོ་གི་ཁང་པ་གི་ཡར་འཛུལ་སོ་གི་སྒང་གི་དེ་ཅིག་ལྷམ་མགོ་ཟིག་ཆུང་ཆུང་ཟིག་འདོགས་གི་འདུག་དེ་ཅིག་བོད་བཙན་པོ་གི་ཞབས་གཡོག་ཡིན་ནོ་ཆབ་གཡོག་ཡིན་ནོ་དེ་མོ་གི་མཚོན་བྱེད་ལས་འདི་ཟིག་ངས་དེ་མོ་ཟིག་གོ་ཐལ་ར། དེ་ཅིག་བཤད་སྟངས་འདྲ་འདྲ་ཁུངས་ལུང་འདྲ་འདྲ་ཡོད་གི། དེ་ད་ནེ་པ་ལི་ཁོ་གི་ལོ་རྒྱུས་ཀྱི་ནང་ན་ཅིག་དང་པོ་རྩ་བ་ཉིད་ནས་བཤད་སྟངས་དང་པོ་ད་ནེ་པ་ལི་ངས་ཡིན་ན་མཐོང་མ་སོང་། ད་ཡང་ལོ་རྒྱུས་གཞན་པ་རེད། ད་ཁོ་ཡིན་ན་ཧ་གོ་མ་སོང་མ་གཏོགས་བཤད་སྟངས་ངས་ཤེས་ནོ་དེ་ལོ་རྒྱུས་རེད། དང་པོ་དེ་ན་དང་པོ་གི་བཤད་སྟངས་ལ་དེ་རྩ་བ་ཉིད་ཅི་ཡང་མེད་གི། ཡིན་ན་ད་ཡིན་ན་ངོ་མ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་རྒྱ་གར་ཧ་ར་ད་ཅིག་དམག་རྒྱག་པའི་སྐབས་སུ་དེ་ལ་རྒྱ་གར་གི་ད་དང་པོ་ཟིག་ཐམ་དེ་ཡ་རང་གི་ཁོང་མགོ་བཏགས་ཡོད་དེ། ད་རྒྱལ་པོ་ཁྱོད་དེ་རིང་ནས་ད་རྒྱལ་པོ་ཁྱོད་ཀྱི་རྒྱལ་ས་རང་ཉིད་མགོ་བསྐོར་བཏང་ནས་ཟེར་དེ་སྐད་ཆ་བཀའ་འདི་བཤད་ཚུལ་ཚུལ་ད་བོད་ཀྱི་བཤད་ཚུལ་གི་ལོ་དེ་ནེ་པ་ལི་བཤད་ཚུལ་མ་རེད། དང་པོ་ཟིག་གོ་ནི་མ་གཏོགས་ནེ་པ་ལི་བཤད་སྟངས་ནི་དང་པོ་ད་ནེ་པ་ལི་མཐོང་མ་སོང་ལ། ཨོ་ལགས་སོ། ད་བལ་པོ་གི་ལོ་རྒྱུས་ནང་ན་བོད་ཀྱི་ལོ་རྒྱུས་སུ་མ་གྲགས་པའི་ཅིག་གནས་ཚུལ་འཁོད་ལོ་ནི་དེ་མོ་ཡོད་གི། ལགས་སོ། དེ་ནས་ད་བལ་ཡུལ་གྱི་ལོ་རྒྱུས་ནང་ལ་དེ་མོ་ཆ་རེ་ལྡོག་རེ་ཡོད་རེད། ཡིན་ན་ད་དེའི་ནང་ལོགས་ནས་ངེད་ཚོ་དེ་ད་དེ་རིང་ཅིག་ག་ཟེར་བ་རེད། འབོད་ཚིག་གི་ཟེར་ན་འགྲིག་གི་ཅིག་བཤད་ཀྱི་འདུག་ནོ། ད་བལ་ཡུལ་གྱི་ད་ཅི་བྱེད་ཁོ་ན་ཡིན་གྱི་ད་ཨང་སུ་ཝར་མ་ཟེར་གོ་ནོ་ད་དེ་བལ་བཟའ་ཁྲི་བཙན་གྱི་འདི་ཧ་དེ། དེའི་སྐབས་དུ་ད་ཁོ་རྒྱལ་སྲིད་དེ་དེ་ནས་ཨང་སུ་ཝར་མ་གི་བསྐྱངས། ཨང་སུ་ཝར་མ་གི་བསྐྱངས་མདོག་གི་ཡང་རྒྱལ་སྲིད་ད་མི་རང་གཅིག་གི་གཞི་ནས་ཡང་ཁོ་རྒྱལ་སྲིད་ཀྱི་ད་རྒྱལ་སྲིད་དེ་ཁྱེར་སོང་ཟེར་བ། རྒྱལ་སྲིད་དེ་ཁྱེར་སོང་ཡང་དེ་རྒྱལ་སྲིད་དེ་བློན་པོ་ཟིག་གིས་འཕྲོག་བློན་པོ་ཟིག་གིས་འཕྲོག་པའི་དེ་རིང་ད་རྒྱལ་པོ་ཨང་སུ་ཝར་མ་གི་དེ་ནས་ཞི་ལུ་གི་ད་ཞི་ལུ་རེད། དེ་དེ་ནས་བོད་ལ་ཕར་ར་བྲོས། བོད་ལ་བྲོས་སོང་། བོད་ནས་དེ་ནས་ལོ་མང་ང་དེ་དེའི་གཞུག་ནས་བོད་ཀྱི་བཙན་པོ་དང་དེ་སྐབས་སུ་བཙན་པོ་མ་བོད་ཀྱི་རྒྱབ་སྐྱོར་དང་དཔུང་བ་བརྟེན་ནས་ཁོ་ཚུར་ནེ་པ་ལི་ཚུར་ར་འོང་ཁོ་རྒྱལ་པོ་བཞག་ནས་ཡིན་ཟེར་རེད། དེ་བལ་ཡུལ་གྱི་ལོ་རྒྱུས་ན་ལྟ་བུ་ཅིག་རེད་བྲིས་ཡོད་རེད། དེ་ཡིན་ན་ད་དེ་བོད་ཀྱི་ལོ་རྒྱུས་ན་ད་གང་དེ་ལ་ངས་མཐོང་མ་སོང་། ད་ཅིག་བྱས་ན་ཡོད་སྲིད་པ་ཡིན་རེད། ཨོ་ལགས་སོ། བོད་ཀྱི་ལོ་རྒྱུས་ནང་ད་དེ་མོ་ཟིག་ད་ཕལ་ཆེར་མེད་ཁ་ཟིག་རེད། ཨང་དེ་དེ་མོ་ཟིག་ངས་དབྱིན་ཇི་གི་ནང་ཟིག་ནས་རིག་ཐལ་ཡ། དེ་མ་གཏོགས་གཞན་པ་ཆི་ཟིག་ཡོད་གི་ལགས། ད་དམིགས་བསལ་གྱི་དེ་མ་གཏོགས་ད་མེད་ལས་བྱེད་སྟངས་པ། དེ་ད་རུང་ཆ་རེ་ཡོད་གི་ར། ད་དེ་ནི་དེ་ར་དེ་ནི་གི་དེ་དང་དང་ཞིག་མི་ཁ་ཟིག་ཡིན་ན་ད་ད་གི་དེ་བལ་ཡུལ་གྱི་ལོ་རྒྱུས་ལ་ལྟ་བུ་ཅིག་བྲིས་ཡོད་གི། འདི་ཁོ་འདི་རྒྱལ་པོ་སྲོང་བཙན་སྒམ་པོ་གི་ད་གཞུག་གི་རེད། གཞུག་གི་རྒྱལ་པོ་ཟིག་རེད། དེ་ཡིན་ན་ཧ་ལམ་རྒྱལ་པོ་སྲོང་བཙན་སྒམ་པོ་ཁོ་ད་ཡོད་ས་མ་རེད་བསམ་གི་འདུག་ད་གཟོད་བོད་ཀྱི་ལོ་རྒྱུས་ན་རྒྱལ་པོ་སྲོང་བཙན་སྒམ་པོ་ད་དགུང་ལོ་ཇེ་ཉུང་ཉུང་གི་མ་གཏོགས་བཞུགས་མེད་ཟེར་ནས་ཡང་ད་ཅིག་གི་རྒྱལ་སྲིད་ཟླ་གྲངས་བཞུགས་མེད་ཟེར་འདོད་ཚུལ་མ་འདྲ་བ་ཡོད་གི་རེད། ཡིན་ན། ད་གཟོད་ལོ་རྒྱུས་ཀྱི་རིན་ཆེན་པོ་ར་འདི་ཚོ་ཡོང་ན་ཅིག་མང་མེད་ཁ་ཟིག་དེ་ལྟ་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་སྲས་དང་སྲས་ཀྱི་ཅིག་སྐབས་ཐོག་ལ་ཡིན་ན་བསམ་ན་དེ་མོ་ཟིག་རེད། ད་ཁོང་ཚོ་བལ་ཡུལ་གྱི་ད་དེ་ད་རང་ཁོང་ཚོ་རྒྱལ་སྲིད་དེ་ཁོང་ཚོ་གཞན་པ་གི་ཐོག་ད་ཁོ་རྒྱལ་སྲིད་དེ་ཕར་བྲོས་སོང་ཟེར་གྱི་དེ་བལ་ཡུལ་གྱི་ལོ་རྒྱུས་ན་ཡོད་གི་ནོ་ད་ག་རང་རེད་ལ། ལགས་སོ། དེ་ནི་བལ་ཡུལ་གྱི་ནང་ན་བཤད་ཚུལ་ཙི་ག་རྟ་མང་དང་དགུ་རོང་ཟེར་གོ་ནོ་དེ་བོད་ནས་ཡོང་ནི་རེད་ཟེར་དེ་མོ་ཟིག་བཤད་གོ་ག་དེ་དེ་ཁུངས་ལུང་འདྲ་འདྲ་ཡོད་ནི་རེད། དེ་མོ་བཤད་སྟངས་ཟིག་ཡོད་ནི་རེད། ལགས་སོ། ད་དེ་དེ་མང་ང་གི་དེ་ཟེར་ཁོ་ཚོས་གི་དེ་ཟེར་གི་རེད། དགུ་རོང་གི་དགུ་རོང་ཟེར་གི་ཁོང་ཚོ་ར་ཟེར་གི་རེད། རྟ་མང་ཁོང་ཚོ་ར་ཟེར་གི་རེད། དེ་ནས་འདི་ད་བལ་ཡུལ་གི་དེ་མ་ཡིན་པའི་བྲམ་ཟེ་གི་རིགས་ཟེར་ག་ད་བལ་ཡུལ་ཁུལ་གི་སྐད་ཆ་ན་ཆེ་ཏྲི་བང་ཟེར་གི་རེད། རྒྱ་གར་བའི་རིགས་རེད། ཁོང་ཚོ་ཡང་མ་ཁོང་ཚོ་ཚང་མ་གི་ད་ཅིག་དེ་ཟེར་ནས་དང་པོ་དེ་རེད། ད་ཡིན་ན་རུ་ཅིག་བལ་ཡུལ་གི་ལོ་རྒྱུས་རང་འགལ་དེ་སོང་ན། ངས་ཁོང་ཚོ་མང་ཆེ་བ་དེ་ཆི་ཟེར་བ་ན་རང་རེ་འགྲེལ་བཤད་འདྲ་མོ་དེ་གས་རྒྱག་གི་ཡོད། ད་ང་འདི་ནས་ཅིག་ངོ་ཤེས་པ་དང་དེ་ནས་ཅིག་ཚིག་གི་ཡར་མར་ཅིག་སྐད་ཆ་འདྲ་མོ་དེ་མོ་ལོ་རྒྱུས་སྐོར་ནས་ཤེས་མཁན་ཚང་མ་ལ་དེ་འགྲེལ་བཤད་རྒྱག་གི་ཡོད། རྟ་མང་དང་དགུ་རོང་ཟེར་གོ་ནོ་འདི་ ན་ངོ་མ་ལས་གོང་དུ་ས་ཆ་ན་ལས་ཡོད་པ་ཅིག་རེད་མ་གཞི་གཅིག་ལས་བོད་ནས་ཚུར་ཡོང་ནས་དོང་ཞིག་བཏང་བ་ཡིན་ནི་མ་རེད། ཡིན་ན་བོད་རིགས་བོད་ཀྱི་རིགས་ཟེར་ན་ད་གཟོད་ཞིག་ཞང་ཞུང་ར་འདི་དང་ད་གཟོད་རིགས་རྒྱུད་གཅིག་པ་ཡིན་ཟེར་དུས་ཙམ་པ་ལ་ད་བོད་ཀྱི་རིགས་རྒྱུད་གཅིག་པ་རེད་མ་གཞི། ཚུར་བོད་ནས་ཅིག་ཚུར་ཡོང་ནས་དོང་ཞིག་མ་རེད་ཟེར་གི། དེ་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ནེ་པ་ལ་ཟེར་རྒྱུ་དེ་གནའ་ངོ་མ་ད་གཟོད་ཀྱི་གོ་པལ་བང་ཤིའི་སྐབས་ཐོག་ན་ཆོག་གི། དེ་ནས་མ་ཧི་སི་ཀལ་གི་སྐབས་ཐོག་ན་ཆོག་གི། ད་ལི་ཀི་ར་ཏའི་སྐབས་ཐོག་ན་ཆོག་གི། དེ་གས་མ་རེད་སོང་ད་ནེ་པ་ལ་ཟེར་གོ་ནོ་དེ་ནེ་པ་ལི་གི་ད་ལྟ་གི་ཀ་ཐ་མན་ཌུ་རྒྱལ་ས་ཀ་ཐ་མན་ཌུ་གི་ལུང་གཤོང་འདི་ཡིན་དང་འདི་ལུང་གཤོང་གཙོ་བོ་ཅིག་རེད། འདི་ཡིན་ཡིན་དེ་རེད་མ་གཏོགས་དེ་ནས་ཧི་མ་ལ་གི་རི་རྒྱུད་དེ་ནེ་པ་ལ་གཙང་ཡིན་ཟེར་གི་མ་རེད། ནེ་པ་ལ་ཁོངས་སུ་གཏོགས་པ་ཡིན་མ་རེད། དེ་ཡིན་དུས་ཙམ་པ་ལ། གནའ་ངོ་མ་ཁོང་ཚོ་ཆ་ཚང་གི་དེ་ནི་ཞང་ཞུང་གི་དེ་ནི་ཁོངས་གཏོགས་ཡིན་རེད། ད་ད་ཁོ་ཁོང་ཚོ་ལ་ཅིག་ཞང་ཞུང་གི་ཁོངས་གཏོགས་ཡིན་པའི་ཅིག་ལོ་རྒྱུས་རེ་དང་ཐ་ར་ཐོ་རེ་འདི་ནས་ཟེར་བ་རེད། ད་དེ་ནི་ཁོང་ཚོ་བཤད་རྒྱུ་རེ་མང་པོ་ཡོད་རེད། དེ་ད་གཞུག་ནས་ཁོང་ཚོ་རྟ་མང་ཟེར་གོ་ནོ་ར་ད་འདི་གུ་རུང་ཟེར་གོ་ནོ་དེ་གཞུག་ནས་གོར་ཁ་རྒྱལ་པོ་སྐབས་ཐོག་ད་ཁོང་ཚོ་འདི་རྒྱལ་ཕྲན་75ཟེར་ན་ད་མི་ཆོས་ལུགས་མིན་ནས་གཏོང་ཟེར་ན་ད་ཁོང་རྒྱལ་ཕྲན་མང་ཁོང་བཤད་སྟངས་འདྲ་མི་འདྲ་བ་གི་རེད། གང་ལྟར་ད་གོར་ཁ་རྒྱལ་པོའི་སྐབས་ཐོག་གཅིག་གྱུར་རེད་ཡོད་དུས་ད་ཁོང་ཚོ་ཚུར་ཁོང་གཅིག་དང་གཅིག་ནི་ཟེར་ཡ་མ་གཏོགས་དེ་སྔོན་ན་ཅིག་བལ་ཡུལ་ཟེར་གོ་ནོ་ཁོང་ཡིན་པ་དང་ཁོང་ཚོ་བོད་ནས་ཚུར་ཁོ་ས་ཆ་དེ་ཡོང་ན་རྩ་བ་ཉིད་ནས་མ་རེད། ཁོང་ཚོ་གནའ་ངོ་མ་ནས་ས་སྐྱེས་རྡོ་སྐྱེས་རང་གི་ད་ལྟ་གུ་རུང་ཟེར་ནོ་རྟ་མང་ཟེར་གོ་ནོ་ད་ཁོང་ཚོ་ནས་ཚུར་ར་ཚོ་བ་དང་དེ་ལམ་ལྗོངས་ཀྱི་ཕྱོགས་དེ་ཚང་མ་གནའ་ངོ་མ་ནས་ཁོང་ཚོ་ས་སྐྱེས་རྡོ་སྐྱེས་ཀྱི་ཁོང་ཚོ་མི་རིགས་ཟིག་རེད། ད་ཁོང་ཚོ་གནའ་ངོ་མ་ནས་ས་ཆ་དེ་ན་ཡོད་ནི་མི་འདུག་གཏོང་བ་ཟེར་རེད་ཟེར་ན་མ་གཏོགས་བོད་ནས་ཚུར་ཡོང་ནས་གཏོང་བ་ཟིག་མ་རེད་ཟེར། ད་ངས་ཚང་མ་འགྲེལ་བཤད་དེ་གས་རྒྱག་གི་ཡོད་གཏོང་བ་ཟེར་རེད། ཡིན་ན་ད་འདིའི་ནང་ནས་རྟ་མང་དེ་རྟ་གི་དམག་ཡིན། རྟ་དམག་ཡིན། བོད་གི་དེ་ནས་སུ་ཟེར་བ་ནི་རེད། ད་བོད་ཡོང་ནས་ཡིན་ཟེར་བ་ནི་འདི་ད་གི་ལས་ངོ་མ་དེ་རྟ་མང་ཟེར་བ་ནི་འདི་ལྟ་བ་མང་པོའི་དཔུང་དང་བཅས་པ་ཟེར་དེ་གི་རྟ་མང་ཐོག་ཟེར་དང་པོ་ཡིན་འདུག་ཟེར་དུས་ཙང་ཡིན་ན་གང་ལྟར་ད་རྟ་མང་དེ་བོད་ནས་ཡོང་ནི་རེད། དམག་རྒྱག་གི་རྟ་ཞོན་ཡོང་ནི་རེད་ཟེར་བ་ནི་འདི་འདི་ག་ཟེར་ན་ད་བོད་དམག་གི་དེ་ནས་ལྟ་བ་ལྡན་སོང་ལྡན་རྒྱ་ཟེར་བ་ནི་འདི་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ཐོག་བ། ད་ཞང་ཞུང་གི་དེ་ནས་གནའ་ངོ་མ་རྒྱལ་ཕྲན་ཡིན་ནོ། ས་ཆ་འདི་ནི་ས་སྐྱེས་རྡོ་སྐྱེས་ཀྱི་མི་རིགས་དེ་ཡིན་ནོ། ད་ལྟ་གཞུག་ནས་ཁོང་ཚོ་ཤི་ཟེར་བ་ན་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ཐོག་ཧ་ར་རྒྱ་གར་དམག་རྒྱག་གི་ད་ཁོང་ཚོ་རྩ་ཆེན་རེད་དེ་གས་སོང་ནོ། དེ་ཁོང་ཚོ་ཧ་ལམ་ལོ་རྒྱུས་མང་ལོ་རྒྱུས་ཟེར་ན་ཁོང་ཚོ་ལོ་རྒྱུས་དེ་རིང་བོ་ཞིག་གི་ཅིག་གི་ཐོག་ཧ་ར་དེ་བྲིས་ཡོད་ནི་མ་རེད། ད་ངག་རྒྱུན་ལ་དུང་བ་དེ་ནི་ཐ་ར་ཐོ་ར་གཏོང་མང་གི། དེ་ཡིན་ན་ཁོང་ཚོ་དེ་ཧ་ར་སོང་བས་དེ་ནས་ཁོང་ཚོ་རྟ་དམག་ཡིན་ད་ལྟ་བ་ལྟ་ཞོན་ནས་དམག་རྒྱག་ཡོང་བ་བོད་ནས་ཚུར་ཡོང་བ་ཟེར་ནོ་གི་ཅིག་སྐད་ཆ་དེ་ཅིག་ལྟ་བ་འདྲ་མོ་དེ་དུ་མོ་ཟིག་ཡིན་ན་བསམ་གི་རེད་ལ། ལགས་སོ། རྟ་མང་ཟེར་གོ་ནོ་དེ་རྒྱ་ཡིག་གི་ཡིག་ཚང་ནང་ནས་ངས་ཁ་ཤས་ཟིག་རིག་ག་ར་ད་དེ་ཅིག་རྟ་ཞོན་མང་ང་ཡོད་ནོ་གི་ད་ཁོ་ཟིག་གི་ཅིག་དེ་མོ་ཟིག་གི་འགྲེལ་བཤད་རྒྱག་གོ་གི། ད་གི་དེ་ནས་རྟ་མང་ཟེར་གོ་ནོ་དེ་གི་བཟོ་ན་དེང་སང་ནང་ཀ་མང་ག་རྟ་མང་ཟེར་གོ་ནོ་དེ་སྡེ་བ་དང་ད་ཨ་ན་མ་ན་དོ་གི། དེ་ནས་དགུ་རོང་ཟེར་གོ་ནོ་འདི་འུ་ཟོ་གི་ས་ཆ་ནས་ད་རོང་ཆེན་གི་རྒྱབ་གི་དགུ་རོང་ཟེར་གོ་ནོ་དེའི་སྒྲ་དེ་མ་རེད་པས། ཆ་བའི་འབྲི་སྟངས་གི་ལ་ཀི་ཆི་ཟིག་རེད། ད་བོད་ཡིག་གི་ལ་ཀི་འབྲི་དགོས་ཀྱི་མ་རེད། ད་འུ་ཟོ་གི་སྒྲ་དེ་དགུ་རོང་ཟེར་གོ་ནོ་དེ་རོང་ཆེན་གི་རྒྱབ་དེ་ན་ཡོད་ཁ། དེ་དང་འབྲེལ་བ་ཡོད་ན་མེད་ན། ལགས་སོ། དེ་ནས་ད་ཁོ་ཚོ་ཨ་ཟུ་ཅིག་རོང་ཆེན་ར་དུ་མོ་དེ་བཤད་སྟངས་ལ་མ་དུ་མོ་ཅིག་ཡ་མ་ད་ཁོ་ཚོ་དགུ་རོང་ཡ་ཅིག་ཟེར་གི་རེད། དགུ་རོང་དགུ་རོང་ཟེར་གི་རེད། ད་སྒྲ་གཅིག་པ་རེད་མོ། ཡང་ད་དགུ་རོང་ད་ངོ་མ་ངས་ལོ་རྒྱུས་ཟིག་གི་ནང་ནས་ཟེར་ན་ལོ་རྒྱུས་མ་རེད། ད་འདི་ངག་རྒྱུན་ཟིག་གི་ནང་ནས་འདི་གོ་ནས་ལ་དགུ་རོང་ཟེར་གོ་ནོ་དེ་དེ་ནས་ཨ་ཟུ་བོད་ཀྱི་རྒྱལ་པོ་གི་དེ་ནས་སྒོ་སྲུང་ཡིན། སྒོ་སྲུང་ཡིན། ད་སྒོ་སྲུང་སྒོ་སྲུང་སྒོ་སྲུང་ཟེར། ཨ་མདོ་ནས་སྒོ་སྲུང་ཟེར་ག་ད་སྒོ་སྲུང་སྒོ་སྲུང་ཟེར་གོ་ནོ་དེ་ལ་སྒྲ་ཡིན་ནས་སྒོ་རོང་སྒོ་རོང་ཟེར་ནས་ཡོད། དང་པོ་གཞན་ལ་ཡོད་ག་ཡིན་ན་ཁོང་ཚོ་དགུ་རོང་ཟེར་གོ་ནོ་དེ་ཁོང་ཚོ་ཆི་ཟེར་བ་ན་ར་ད་གནའ་ངོ་མ་ནས་ཁོང་ཚོ་དགུ་རོང་ཟེར་ཡ་རིགས་དེ་གནའ་ངོ་མ་ནས་ད་རང་གི་ཁོ་ས་ཆ་འདི་ན་རིགས་དེ་ད་རང་ཡོད་ནི་རེད། རིགས་དེ་གི་མྱིང་དེ་ཡང་གནའ་ངོ་མ་ནས་ད་རང་ཁོང་ཚོ་ཡོད་ཟེར་ནས་དེ་མོ་ཟེར་རེད། ལགས་སོ། ད་འདི། དེ་ན་མ་གཏོགས་ད་དགུ་རོང་དོན་དག་འདི་འདི་ཡིན། དགུ་རོང་ཟེར་ན་འདི་ཡིན། རྟ་མང་ནང་བཞིན་གི་ཅིག་ད་རྟ་མང་ཟེར་ན་དོ་བ་མི་དོ་ཁོང་རང་སྐྱེ་བ་ཡིན་ན་རེད་ཆོག་གི་རེད། དེ་ནས་རྟ་མང་རྟ་ཞོན་ནས་དམག་ཡོང་ཟེར་ན་ཆོག་ཁོང་ཚོས་བཤད་ཟིག་བ་དེའི་ནང་བཞིན་གི་དགུ་རོང་ཟེར་ན་ཁོང་ཚོ་རང་གི་ལས་དགུ་རོང་ཟེར་ན་འདི་མོ་ཟིག་ཡིན་ཟེར་ཡ་འདི་མོ་ཟིག་ཐ་སྙད་དེ་འདྲ་བཤད་དུ་དང་ཅང་མེད་ཐལ། ཨོ་ལགས་སོ། ད་འདི་བལ་ཡུལ་ལ་ཡིག་རིགས་འདྲ་འགྲོ་དེ་ཡིག་རིགས་མང་ང་ཟིག་ཡོད་ནི་ཟེར་ག་ངས་དེ་རིགས་ཟིག་བལ་བོ་གི་མྱི་ཟིག་ཁ་བརྡ་ཡེ་ར་ཁོ་ཚོ་ཡིག་རིགས་29འདྲ་འདྲ་ད་ཅིག་དེ་མོ་མང་ང་ཟིག་ཡོད་ནི་ཟིག་བཤད་གི་འདུག་གི། དེ་མོ་ཡིག་རིགས་མང་ང་ཟིག་ཡོད་ནི་རེད། དེའི་ནང་གི་ཡིག་རིགས་སྔ་ཤོས་དེ་གང་ཟིག་ངོས་འཛིན་གོ་ནི་རེད། ལགས་སོ། ད་བལ་ཡུལ་ལ་ཡིག་རིགས་མང་ང་ཡོད་མ་རེད། བལ་ཡུལ་ལ་ད་ཡིག་རིགས་ཟིག་ཡོད་དགོས་དགོས་ན་ཁོང་ཚོས་ད་སྐོར་གི་འདི་ཚོ་མ་ཎི་འཁོར་ལོ་ར་དེ་ནས་སྒོ་ར་ཐོག་མ་དེ་ཚོ་གོང་དུ་ལན་ཛ་ཟེར་གོ་ནོ་འདི་ད་ཅིང་གོང་ནས་བཤད་འདུག་ཉེ་བ་རེ་ཁོང་ཚོ་གི་ཡིག་ཡིན་ཟེར་སྲོལ་ཐོག་མ་དེ་ཡོད་གི། ཡང་ན་དེ་ཁུངས་ལྡན་གི་ལོ་རྒྱུས་ར་དེ་མོ་ཅིག་ར་ཡོད་མ་རེད། ན་ཁོང་ཚོ་ཡིག་ཡིན་ཟེར་གོ་ནོ་ད་དེ་ཚོ་ནང་བཞག་ན་བལ་ཡུལ་གི་ད་སྐོར་གི་བེད་སྤྱོད་གཏོང་གོ་ནོ་བལ་ཡུལ་གི་འདི་དང་དེ་ནས་ལན་ཛ་གི་ཡིག་དེ་ནས་ད་ཅིག་བོད་ཡིག་ར་ནང་བཞག་ བཞག་གི་ཡོད་ན་ཡིན་གྱི་རེད་པ། དེ་མ་གཏོགས་དེ་མ་ཡིན་པའི་བལ་ཡུལ་ལ་ཡིག་རིགས་མང་ཞིག་རེ་ཡོད་མ་རེད། ཁོ་ཚོ་གི་ཡིག་རིགས་དེ་དང་བོད་གི་ཡི་གེ་དེ་འབྲེལ་བ་ཡོད་གི། ཁོ་ཚོ་དེ་གསལ་བཤད་ཡང་དེ་གི་ཡོད་གི་མོ། འུ་ཆོ་ནང་བཞིན་གི་གསལ་བཤད། ད་སྒྲ་གདངས་ཕལ་ཆེར་གཅིག་ནས་ད་ཅིག་རྒྱ་གར་གི་སྒྲ་གདངས་འདྲ་འདྲ་དེ་གཅིག་གི་མོ། དེ་དང་དེ་ནས་བོད་ཡིག་དང་རྒྱ་གར་གི་ཡི་གེ་དང་བལ་བོ་གི་ཡི་གེ་འདི་གསུམ་པོ་འབྲེལ་བ་འདྲ་འདྲ་ཡོད་གི་ཅིག་གི་དེ་ན། ལགས་སོ། དེ་ནས་བལ་ཡུལ་གི་ཡི་གེ་ར་རྒྱ་གར་གི་ཡི་གེ་གཉིས་ཀ་གཅིག་པ་གཅིག་རྐྱང་རེད། སྒྲ་དང་ཚང་མ་གཅིག་པ་གཅིག་རྐྱང་རེད། བལ་ཡུལ་གི་ཡི་གེ་ཤེས་ནི་ཟིག་ཡིན་ན་རྒྱ་གར་གི་ཡི་གེ་ཚང་མ་ཀློག་ཤེས་གི་རེད། དོན་ཆ་ཚང་གོ་མི་གོ་ཡང་ཅིག་ཐ་སྙད་ཀྱི་སྒྲ་དེའི་སྒང་ལ་ཐ་སྙད་ཀྱི་སྒང་ལ་ཡང་ཅིག་དེ་མ་འདྲ་མ་འདྲ་ཡོང་གི་རེད་ཟེར་ན་མ་གཏོགས་ཡི་གེ་གཅིག་པ་གཅིག་རྐྱང་རེད། ཡིན་ན་ད་གསལ་བྱེད་ད་ལི་ནེ་པ་ལི་དང་དེ་ནས་རྒྱ་གར་གཉིས་གསལ་བྱེད་ལ་མང་ཉུང་བ་ལ་གཅིག་ག་དབྱངས་16་ཡོད་རེད། དེ་ནས་གཅིག་ག་དབྱངས་10་ཡོད་རེད། གཅིག་ག་གསལ་བྱེད་ནི་གསལ་བྱེད་36་དང་གཅིག་ག་གསལ་བྱེད་34་མ་གཏོགས་གཉིས་ཀ་གཅིག་པ་གཅིག་རྐྱང་རེད། ད་ཁོང་ཚོ་ཡི་གེ་ཀློག་དུས། དོན་མ་སམ་བྷོ་ཊ་གི་ཨ་ཚོ་ད་རྒྱ་གར་གི་ཨ་ཙི་ལེགས་སྦྱར་གི་ནང་ནས་ཅིག་ཐིག་པའི་ཡི་གེ་དང་ཀློག་པའི་ཡི་གེ་དེ་ཚུར་ར་བླངས་ནས་བཟོ་གི་འདུག་དེ་བལ་ཡུལ་གི་ཡི་གེ་ནང་ད་རུང་དེ་ནས་ཐིག་པའི་ཡི་གེ་དང་དེ་ནས་ཀློག་པའི་ཡི་གེ་ཚང་མ་ཡོད་ནི། ད་དཔེར་ན་ཁོང་ཚོ་ཡིན་ན་བལ་ཡུལ་གི་ཡི་གེ་ན་ཀ་ཟེར་གི་རེད། ཁ་ག་ག་ང་ཟེར། ཡི་གེ་འདི་ཚང་མ་ཡང་རྒྱ་གར་གྱི་ཡི་གེ་དང་གཅིག་པ་གཅིག་རྐྱང་ཡོད་རེད། དེ་བས་ན་ད་བོད་ཀྱི་ཡི་གེ་དང་དེ་ནས་རྒྱ་གར་གྱི་ཡི་གེ་དེ་ནས་བལ་ཡུལ་གྱི་ཡི་གེ་ཚང་མ་གཅིག་གཅིག་ཡང་ད་སྒྲ་དང་དེ་ནས་བརྡ་སྤྲོད་དང་དེ་ངོས་ནས་འབྲེལ་བ་ཤུགས་ཆེན་པོ་འདྲ་མོ་རེད་ལ། ལགས་སོ། ད་དེ་གི་སོང་ན་འདི་དགེ་འདུན་ཆོས་འཕེལ་ཚང་གི་དེབ་དཀར་གི་ནང་ན་བཟོ་བོད་ཡིག་གི་མ་དཔེ་ལྟ་ས་དེ་གུཔྟའི་ཡི་གེ་ཡིན་ཟེར་དེ་གི་དེ་མོ་ཟིག་གསུངས་ཡོད་ཁ། ད་དེ་འབྲེལ་བ་ཡོད་གི། དེ་གུཔྟ་གི་ཡི་གེ་དེ་ད་འདི་རེད་མོ། རྒྱ་གར་གི་དེ་ནས་ད་གུཔྟ་དེ་ལ་ད་ནི་གཉིས་ཡོད་དེ། ཡིན་ན་ད་རྒྱ་གར་གི་གུཔྟ་ཟེར་གོ་ནོ་རྒྱ་གར་གི་རྒྱལ་པོ་དེ་བཟོ་ཡིན་ན་ཧར་ཤ་ཟེར་གོ་མོ་ར། དེ་ཁ་ཐོག་དཔེ་ཆ་བཏང་གོ་ནོ་རྒྱལ་པོ་སྲོང་བཙན་སྒམ་པོ་ད་ཧར་ཤ་ཝར་དྷན་ཟེར་གོ། རྒྱ་གར་ཡིན་ན་ཁོང་ཚོ་ཧར་ཤ་ཝར་དྷན། དེ་གུཔྟ་གི་དེའི་སྐབས་ཐོག་གི་ཡི་གེ་བཟོ་བོད་ཡིག་གི་ཡི་གེ་འབྲེལ་བ་ཡོད་ཟེར་གོ་ནོ། དེ་ནི་བོད་ཡིག་གི་འདི་ནས་ཧ་ར་སོང་ན་ད་ཧ་གི་ནི་ད་ཅི་ངེས་སུ་བཤད་གོ་ནོ་ཙང་ཀུ་ན་རེན་ཟེར་ས། རི་ལི་ཆེན་པོ་གི་དེ་ནི་བོད་ཀྱི་ལུང་བསྟན་ཡིན་ཟེར། ལྷ་ལྡན་གཙུག་ལག་ཁང་ལྷ་ལྡན་དེ་ལ་ད་ཞིག་གི་རྒྱལ་པོ་མང་བ་བྱུང་བ་དང་པོ་རྒྱལ་པོ་ཚང་གི་ཡིག་བརྗོད་སོང་དེའི་ལུང་བསྟན་དེ་ཧ་གི་ན་ད་དེའི་ཙང་ཀུ་ན་རེན་གི་རྡོ་རིང་གི་ལ་ཀ་ནས་ཡི་གེ་བྱུང་ནས་དེའི་ཡི་གེ་དེ་ད་རྒྱལ་པོ་གི་འདིའི་རྒྱ་གར་གི་ད་གུཔྟ་གི་སྐབས་ཐོག་གི་ཡི་གེ་ཡིན་ཟེར། དེ་ཟེར་བ་ད་དེ་ནས་པར་ཞིག་ཡོད་ཀ་ཨ་ཟུ་བོད་ཡིག་དང་དེ་ནས་ཨ་ན་མ་ན་རེ་ཟེར་ན་རེ་ཡོད་ཀྱི། ཨ་ཟུ་དབུ་ཅན་དང་ད་ཞིག་གི་འདྲ་ནས་དེ་མོ་རེད། ཡ་བཏགས་དང་ན་ཕྱིར་ལོག་དང་དེ་ནས་གི་གུ་ཕྱིར་ལོག་དང་ད་མང་ནས་བོད་ཡིག་དང་འདྲ་བོ་འདྲ་བོ་དེ་མོ་རེད། དགེ་འདུན་ཆོས་འཕེལ་གི་རེད་ཟེར་སོང་བ་རྒྱ་གར་ནས་ཁོ་ལོག་ནས་ཡིན་འདྲ། ངས་ཚང་མ་གད་མོ་དགོད་གི་ཟེར་ན་ཨ་ཟུ་ར་སོང་འདི་ད་འདི་བོད་ཡིག་གི་ས་ཆ་འདི་ཙང་ཀུ་ན་རེ་སོང་ང་སོང་འདི་གི་ལོག་ན་ཅི་བྱ་རེ་དོ་རེ་ཨ་ཟུ་བོད་ཡིག་གི་ད་རེ་ལོག་ན་ལོག་ཆུང་ནས་ལོག་ཆུང་ནས་དེ་མོ་ཟེར་རེད་ལ། ཨོ་ལགས་སོ། འདི་འུ་ཟོ་བོད་ཀྱི་གནའ་རབས་ཀྱི་བོན་གྱི་བཤད་སྟངས་ལྟར་ན་འུ་ཟོ་ཞང་ཞུང་གི་ཡི་གེ་ད་འདི་ནས་ཡོང་ས་གོ། ཞང་ཞུང་གི་ཡི་གེ་ན་ཞང་ཞུང་སྒོ་ཕུག་བར་གསུམ་དབྱེ་སྟངས་འདྲ་མི་འདྲ་བ་གོ་ར། དེ་གི་སོང་ན་ཞང་ཞུང་སྒོ་ཕུག་བར་གསུམ་གྱི་དབྱེ་སོང་ན་ད་འདི་ད་བལ་ཡུལ་གྱི་ས་ཆ་འདི་ན་ཆོག་གི། དེའི་ཧན་ཆིན་ཡུལ་ལས་བཟུང་སྟེ་ད་འདི་སྟག་གཟིག་དང་ནི་ཆ་ཚང་འདི་ཞང་ཞུང་གི་ནང་འདུས་བསྡད་ཡོད་གི་མོ། དེ་གི་སོང་ན་འུ་ཟོ་བོན་གི་བཤད་སྟངས་དང་ད་གི་རྒྱ་གར་དང་ད་འདི་གུཔྟ་དང་དེ་ནས་བལ་བོ་དང་འདིའི་བར་ཅིག་འུ་ཟོ་སྤྱི་མཐུན་གི་མཐུན་ཕྱོགས་འདྲ་འདྲ་ཡོད་གི་ཅིག་དེ་ན། ད་ཞང་ཞུང་གི་སྐབས་ཐོག་དེ་སྤྱིར་བཏང་གི་ཅིག་རྒྱ་གར་དང་དེ་ནས་འུ་ཟོ་བལ་ཡུལ་གི་ཕྱོགས་དེ་བལ་ཡུལ་གི་ཁོངས་སུ་ལོ་གཅིག་ནང་ན་ར་ཅིག་འབྲེལ་བ་ཡོད་ན་རྩ་བ་ཉིད་ནས་ཅིག་ག་ཡི་ཡོད་མ་རེད། ཅིག་ཅིག་ར་དང་མོ་དང་ཅིག་ར་མེད་གི། ཞང་ཞུང་སྐབས་ཐོག་ད་གནའ་སྔོན་མ་འདི་འདྲའི་ས་ཆ་འདི་ལ་ཞང་ཞུང་ཟེར་རྒྱུ་ཞིག་ཡོད་རེད། དེ་ཚོ་གི་རིག་གནས་འདི་མོ་རེད། དེ་ཚོ་གི་དེ་ད་དམག་དོན་དང་ལ་སོགས་པ་འདི་མོ་འདི་མོ་རེད་ཟེར་གི། དེ་མོ་རྩ་བ་ཉིད་ནས་ཤེས་མེད་གི། ད་བཙན་པོ་རྒྱལ་རབས་ནས་འགོ་དེ་གི་ད་རྒྱ་གར་དང་བོད་དེ་འབྲེལ་བ་དང་བཟུང་ནོ་དེ་ད་གཟོད་ད་བཙན་པོ་རྒྱལ་རབས་དེ་ནས་འགོ་ཚུགས་ཟེར་ན་མ་གཏོགས་དེའི་སྔོན་དེ་ད་ཞང་ཞུང་དེ་ཡར་ཁོ་རེ་ཡི་གེ་ཅིག་ཆི་ཟེར་གོ་ནི་རེད། ད་ཨབ་གྷ་ནི་སི་ཐན་གྱི་ཕྱོགས་དང་དེ་ནས་ཡར་ཁོ་རེ་ཡི་གེ་ཅན་ཟིག་ཡར་ར་ད་འབྲེལ་བ་ཡོད་ནི་མ་གཏོགས་འདི་རྒྱ་གར་དང་བལ་ཡུལ་དེ་ཡང་ན་མི་གཅིག་ཁོང་ཚོ་ལོ་རྒྱུས་ནང་འབྲེལ་བ་ཡོད་ནི་ཟིག་ད་ང་ཡིན་ཕྱིར་ངས་མཐོང་མ་སོང་ལ། ཨོ་ལགས་སོ། ད་གི་བཟོ་ཏུན་ཧོང་ཡིག་རྙིང་གི་ནང་ན་ཅིག་བཙན་པོ་བལ་ཡུལ་ན་བཞུགས་ཟེར་རྒྱུ་ནི་ར་ད་དེ་མོ་མང་ང་ཐོན་གི་འདུག་གི། དེའི་སྐབས་ཀྱི་བལ་བོ་དེ་ས་ཆ་གང་ཟིག་ག་ངོས་འཛིན་གི་འདུག་གི། ལགས་སོ། དེ་ནས་ཡང་རེད། ཏུན་ཧོང་ཡིག་རྙིང་གི་ནང་ན་བཙན་པོ་བལ་ཡུལ་ན་བཞུགས་ཟེར་ཏེ་ད་ཨ་ནི་ངས་དེ་གོང་བ་ཟེར་གྲངས་ཀ་ཟེར་གྱི་ཚང་མ་གཅིག་གཅིག་ག་ཡོད་སོང་། ཏུན་ཧོང་ཡིག་རྙིང་ནང་ན། ད་ལྷག་པར་དུ་ཁོང་ཚོ་ཡང་དགུན་ཁ་མིན་པ་དབྱར་བལ་ཡུལ་ནས་བཞུགས། དབྱར་བལ་ཡུལ་ནས་བཞུགས། མང་ཆེ་བ་ཁོང་ཚོའི་ཚང་སོང་། དེ་འདི་ད་དེའི་སྐབས་ཐོག་གི་བལ་ཡུལ་ཡིན་དགོས་ན་ད་ད་ཁོ་ཀ་ཐ་མན་གྲུ་གི་དེ་ནས་རྒྱལ་ས་དེ་ར་བྱེད་པའི་ས་ཆ་འདི་རེད། གནའ་སྔོན་མ་ད་ཀ་ཐ་མན་གྲུ་གི་ས་ཆ་འདི་ ཀ་ཐ་མན་ཌུ་འདི་ད་རྗེས་མ་ཚོ་ཡར་བལ་ཡོང་ཟེར་དེ་ཡིན་ན། འདི་ན་ཀ་ཐ་མན་ཌུ་ཟེར་ད་ལུང་གཞུང་འདི་ན་ཀ་ཐ་མན་ཌུ་ཟེར་ས་ཅིག་དེ་ནས་ཧ་ཁོ་རེ་སོང་ན་པ་ཊན་ཟེར་ས། དེ་ནས་ཧ་ཁོ་རེ་སོང་ན་དེ་ནས་བྷག་ཏ་པུར་ཟེར་ས། དེ་ནས་ལ་ལི་པུར་ཟེར་ས། ཀིརྟི་པུར་ཟེར་ས་མང་ཟིག་འདུག་དེའི་ནང་ནས་སྐབས་ཐོག་དེ་གི་རྒྱལ་པོ་དེ་ཕེབས་ས་དེ་ད་ལོ་དེ་ཀ་ཐ་མན་ཌུ་གི་ད་ལྟོ་ད་ལྟེ་བ་ལས་ཁུངས་དེ་ལྟེ་བ་ཆགས་ས་ཀ་ཐ་མན་ཌུ་ཟེར་གོ་ནོ་གི་ད་ས་ཆ་འདི་ཁོང་འདི་ཕེབས་ལོ་ཏོ་ཁོང་གི་ལོ་རྒྱུས་དང་དེ་ཚང་མ་ལ་ད་ཆེ་ཚོགས་འདི་ན་ཡོད་ནི་རེད། དེ་ནས་འོད་ཐང་ཟེར་གི་ད་དུང་བོད་ཀྱི་དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ཐོག་ཡིན་ན་ཡང་ན་རྒྱལ་པོ་སྲོང་བཙན་སྒམ་པོ་དང་དམག་གི་རྒྱབ་ནས་དམག་གི་བསྡད་ས་གི་ས་ཆ་ཡིན་ཟེར། ད་ཁོ་འོད་ཐང་ཟེར་ནས་ད་དུང་དུས་རེ་ཁྱེར་ཟེར་ས་འོ་ཡོད་ནི་གཏོང་ཟེར་ཡིན་ན་ད་རྒྱལ་པོ་ད་ག་རང་རེད། ད་ཁོ་བལ་ཡུལ་ལ་ཡ་བ་ཟེར་རེད་དང་ད་ལོ་ཀི་ནས་བཤད་གོ་ནོ་ཚེ་ད་ཁོ་བལ་ཡུལ་ལ་ཅིག་ཡར་ཀ་བལ་ཡུལ་ལ་དང་མང་ཟེར་ཡོང་བ་རེད། དེ་བལ་ཡུལ་གི་ལོ་རྒྱུས་ནང་ན་ད་ཅིག་དམིགས་བསལ་གི་ཁྱད་དུ་ཟེར་ན་ཆོག་གི། ད་ཁོང་ཚོ་རྒྱལ་པོ་དེ་བལ་ཡུལ་ལ་ཆི་གི་ཆི་ཟིག་ག་ཡིན་ན་ན་དེའི་ལོ་རྒྱུས་ལ་དང་པོ་དེ་ཅིག་ལ་མེད་གི། ཨོ་ལགས་སོ། ད་དེ་ནས་འདི་བལ་ཡུལ་ན་ད་ཁྱེད་ཀྱིས་གསུང་གོ་ནོ་རྟ་མང་དང་གུ་རུང་མ་གཏོགས་གི་བཟོ་ཅིག་བོད་ཀྱི་རིགས་རྒྱུད་ལ་ངོས་འཛིན་ཐུབ་ནི་མི་རིགས་དང་གཞན་པ་ཡོད་ནི་རེད། ཡོད་ནི་རེད་ལ། ད་རྟ་མང་དང་གུ་རུང་གཉིས་ཀ་ད་བོད་ཀྱི་ཁོང་ཚོའི་བོད་ཀྱི་རིགས་ཡིན་དང་མིན་གི་ད་རུང་གུ་རུང་ཟེར་ད་ཁོང་ཚོ་གུ་རུང་མང་ང་ཟིག་གི་ད་ཁོ་ལྷག་པར་དུ་ན་གཞོན་མང་ང་ཟིག་གི་ཁོང་ཚོ་བོད་རིགས་ཡིན་ཟེར་ན་ད་ནང་བ་མི་འདྲའི་སྐད་ཆ་འདྲ་མོ་ཟེར་གི་ཡོད་ནི་རེད། དེ་མ་ཡིན་པའི་ད་བོད་རིགས་ནི་ཁོང་ཚོ་ད་བཟོ་རིགས་རྒྱུད་གཅིག་པ་རེད། བོད་ཟེར་གི་ཐ་སྙད་དེ་ད་གནའ་སྔོན་མ་གི་པུར་རྒྱལ་བཙན་པོའི་སྐབས་ཐོག་གི་ཐ་སྙད་ཟིག་རེད། ད་དེའི་ཁོངས་ལ་ཡོད་དམ་མེད་གི་སྐད་ཆ་ནི་ཅི་ལོག་པ་རེད། ཡིན་ན་ད་བཟོ་རིགས་རྒྱུད་གཅིག་པ་རེད། ད་ག་ཟེར་རེད། དེ་མ་ཡིན་པའི་ད་འདི་ན་བོད་རིགས་ད་གཙོ་བོ་ཟེར་གོ་ནོ་གི་ས་ཆ་དེ་དེ་ནས་ཀླུ་མེས་ཟེར་གོ་ནོ་གི་ས་ཆ་དེ་ནས་འདི་འོམ་ལ་སྟོད་སྨད་གཉིས་ཡོད་ནོ་འོམ་ལ་གི་ས་ཆ་དང་ཉེ་ཤང་པ་ཟེར་ན་ཆོག་གི། ནེ་པ་ལི་སྐད་གི་མ་ནང་ཟེར་གོ་ནོ་གི་ས་ཆ། དེ་ནས་མི་དགོན་པ་ཟེར་གོ་ནོ་གི་ས་ཆ། དེ་ནས་གློ་སྨོན་ཐང་ཟེར་གོ་ནོ་གི་ས་ཆ། དེ་ནས་ད་དེ་འོ་དེ་ཚོ་ལྟེ་བ་ཅིག་ལ་ཧི་མ་ལ་ཡ་གི་ད་རི་རྒྱུད་འདི་ན་གནས་ཡོད་གི། ཡོངས་སུ་རྫོགས་པ་དེ་ནས་བོད་རིགས་རྒྱུད་གཅིག་པ་ནི་ད་ཁོ་ཚོ་ད་ཁོ་ད་ག་རང་ནས་ཁོང་ཚོ་ཚང་མ་ལ་དེ་ནས་ངོས་འཛིན་ཡེད་ཀྱི་ཡོད་རེད། ཨོ་ལགས་སོ། ད་གི་ད་དེ་རེད། ཁྱེད་ཀྱི་དྲི་བ་ཟིག་ནོ་འདི་ད་འུ་ཟོ་བོད་ཀྱི་ལོ་རྒྱུས་ལ་ཁ་ནས་བཤད་སྟངས་གི་ལ་གི་ད་རྒྱ་བཟའ་ཀོང་ཇོ་དོ་ཅིག་ཕྱི་རྒྱུས་དང་མཛད་རྗེས་ཆེ་ནོ་ད་ད་ཡ་མཚན་ཟིག་ག་བརྩི་གོ་ཀ། ད་བལ་བཟའ་ཁྲི་བཙུན་དེ་དེ་ར་དེ་ར་སྤྱིར་བཏང་གི་ཅིག་མཐོང་ཆེན་པོ་ད་ཡོད་བ་རེད། དེ་ན་ར་ཅིག་རྒྱ་བཟའ་ཀོང་ཇོ་ནང་བཞིན་ཧེ་མེད་ཀ། ད་བོད་ཀྱི་ལོ་རྒྱུས་ལ་ཁ་བལྟས་སོང་ན་གི་བཟོ་ཅིག་བལ་བོ་དེ་བཟོ་གི་རིགས་ལ་ཁ་ད་ཨ་ཐུར་གི་མཁས་ནས་དེ་མོ་ཟིག་ག་དེ་ནས་བཟོ་བཀོད་དང་འདི་མོ་རིག་གནས་དང་མང་ཟིག་ལ་ཁ་ནས་ཅིག་བལ་བཟའ་ཁྲི་བཙུན་དེ་བ་བཟང་ཅིག་མཛད་རྗེས་ཆེན་པོ་ཟིག་ལས་བསམ་བསམ་གི་ཅིག་དེ་མོ་ཟིག་སྣང་བ་འཆར་གི་འདུག་དེ་ཁྱེད་ཀྱི་ཆི་ཟིག་གི་དགོངས་ཚུལ་ཡོད་གི། ལགས་སོ། དེ་ནས་ད་བལ་ཡུལ་གྱི་རྒྱལ་རབས་ཟིག་གི་ནང་ནས་གསེར་གྱི་དུས་རབས་ཟེར་གི་ར། ཁོང་ཚོ་གསེར་གྱི་དུས་རབས་རྒྱལ་རབས་ཟེར་གི་ར། གསེར་གྱི་རྒྱལ་རབས་ཟེར་གི་ནོ་འདི་བལ་བཟའ་ཁྲི་བཙུན་གྱི་ལི་ཙ་བི་རྒྱལ་རབས་དེ་དག་ཁོང་ཚོ་ཅིག་བཟོ་རྩལ་གྱི་ཆ་ནས་ཡིན་ན་ཆོག་གི། ལག་ཤེས་ཀྱི་ད་ཆ་ནས་ཡིན་ན་ཆོག་གི། དེ་ནས་ཁོང་ཚོ་ཅིག་གཞས་དང་ཞབས་བྲོ་གི་ཆ་ནས་ཡིན་ན་ཆོག་གི། ད་རིག་གནས་ཡོངས་སུ་རྫོགས་པ་སྣ་མང་རིག་གནས་ཀྱི་ད་ཞིག་གི་དུས་རབས་དང་དེ་ནས་སྣ་མང་རིག་གནས་ཀྱི་ཧ་ལས་པའི་དེ་ནས་ཁོང་ཚོ་ད་ཡར་རྒྱས་ཀྱི་དུས་རབས་ཟིག་ཡིན་ད། ཁོང་ཚོ་གསེར་གྱི་རྒྱལ་རབས་ཟེར་ཚུལ་ཟེར་གི་རེད། དེ་ལྟ་ན་ད་བལ་བཟའ་ཁྲི་བཙུན་གྱི་སྐབས་ཐོག་ཏུ་ཞིག་གི་ནེ་པ་ལི་གི་ད་ལག་ཤེས་བཟོ་རྩལ་དེ་ད་ཧ་ཅང་གི་འབུར་དུ་ཐོན་ནས་ཚུ་ད་རྒྱ་གར་དང་སོགས་མང་ཟེར་ན་འབུར་དུ་ཐོན་ནས་ཧ་ལས་པའི་དེ་ནས་རྡོ་བཟོ་གི་ཕྱོགས་དེ་ནས་ཅིག་ཤིང་བཟོ་གི་ཕྱོགས་དེ་དེ་ནས་གཏོང་བ་ཟེར་རེད། དེ་ལྟ་ན་ད་ཁོང་ཚོ་ལོ་རྒྱུས་ནི་བལ་བཟའ་ཁྲི་བཙུན་འདི་བོད་ལ་སོང་བ་ད་ནང་པ་སངས་རྒྱས་ཀྱི་ཆོས་དེ་དར་སྤེལ་ལ་བཏང་ནས་ཡིན། དེ་ཅིག་ཡོད་གི། དེ་ཟེར་ན་མ་གཏོགས་ད་ཅིག་གཙུག་ལག་ཁང་དང་པོ་དེ་བཞེངས་ནོ་རེད། ས་སྟོང་ཚུལ་ལས་ཁོང་ཚོ་གཙུག་ལག་ཁང་བཞེངས་ཡོད། ལྷ་ཁང་བཞེངས་ཡོད་རེད། ད་ཅིག་བལ་ཡུལ་ནང་ནོ་གི་དེ་མི་བསྐྱོད་རྡོ་རྗེ་ར་ད་འདི་རྒྱ་ནག་ནས་ཁང་ཡོད། ད་ཅིག་སྐྱ་མོ་ནས་འོ་དེ་དེའི་ལྟར་གི་ད་ཁོང་ཚོ་ཅིག་ལྷ་ཁང་དང་པོ་བཞེངས་ནི་རེད་ཟེར། ཁོང་ཚོ་དེ་མོ་བཤད་སྲོལ་ཡོད་གི་ལ། ཁོང་ཚོ་པོ་ཏ་ལ་ཡིན་ན་ཡང་ཅིག་བལ་བཟའ་ཁྲི་བཙུན་གྱིས་བཞེངས་ནི་རེད་ཟེར། དེ་མོ་ཡང་ཁོང་ཚོ་ལོ་རྒྱུས་ལ་ས་དང་ཟེར་དེ་མོ་མང་ཟིག་ཡོད་ནི་དེ་མོ་ཟེར། ད་འུ་ཟོ་བོད་གི་ལོ་རྒྱུས་འདི་གི་ཅི་ཡོང་ན་ར། ད་ལྟར་ཁོ་འུ་ཟོ་ཤུལ་བཞག་གི་རིག་གནས་ཟེར་གོ་ནོ། བོད་ན་དེ་ཡོད་ན་མེད་ན་ཟེར་གོ་ནོ་ལྷ་ལྡན་གཙུག་ལག་ཁང་དང་དེ་ནས་པོ་ཏ་ལ་གཉིས་རེད། དེ་ཡིན་ན་ད་པོ་ཏ་ལ་དེ་བཞེངས་ནོ་གི་ད་འགན་འཛིན་ཟེར་ན་ཆོག་གི། པོ་ཏ་ལ་བཞེངས་པའི་ད་མགོ་མཇུག་བར་གསུམ་ཆ་ཚང་ཡང་ད་བལ་བཟའ་ཁྲི་བཙུན་ཡིན་ནོ་དེ་བོད་གི་ལོ་རྒྱུས་ནང་ལ་གསལ་བོ་རེད། དེ་མ་ཡིན་པའི་ད་ལྷ་སའི་ལྷ་ལྡན་གཙུག་ལག་ཁང་དེ་ཡིན་ན་གཙུག་ལག་ཁང་དེ་བཞེངས་དུས་ཙམ་པ་ལ་ཡང་ནེ་པ་ལི་གི་ཅིག་ག་ཚོད་ག་རེ་མི་ཆེ་ལས་འོང་ནོ་ད་བཟོ་ཅིག་ལོ་རྒྱུས་འདྲ་མ་གི་རྒྱན་འདྲ་མ་ཅིག་ལྷ་སྒྲུང་འདྲ་མ་ཚང་མ་གི་དེ་ལ་སྦྱར་ནས་དེ་ནས་གཙུག་ལག་ཁང་གི་མགོ་མཇུག་བར་གསུམ་ཚང་མ་ཡང་དེ་བལ་བཟའ་ཁྲི་བཙུན་གི་ཅིག་འགན་འདྲ་མོ་ལོངས་ནོ་དེ་བོད་གི་ལོ་རྒྱུས་ནང་ན་འོང་ནོ་དེ་རེད། དེ་ནི་ད་ངས་འདི་ག་ཞིག་བལྟས་འོང་ན་བཟོ་སྐབས་ཐོག་དེ་གི་དེ་ནས་ལི་ཙ་བི་གི་རྒྱལ་རབས་དེ་ནེ་པ་ལི་གི་རྒྱལ་རབས་ཧ་ཅང་གི་དེ་ནས་ལག་རྩལ་ལ་དེ་དང་པོ་ཡར་རྒྱས་ཡོང་ནས་དེ་ཚོ་དང་པོ་ཟེར་གི། དེ་ན་བལ་བཟའ་ཁྲི་བཙུན་གི་ད་ཅིག་བོད་ལ་ དངོས་གནས་དྲང་གནས་ཧ་ལས་པའི་དེ་ནས་ད་ལྟ་སྐོར་ཟིག་གཏོང་ཞོར་ནས་པོ་ཏཱ་ལ་ར་ད་ལྷ་ལྡན་གཙུག་ལག་ཁང་ཡིན་ད་དེ་ཚོ་བོད་ཟླ་ཁྲི་སྟེང་གི་བཀའ་དྲིན་རེད་བསམ་གི་འདུག་དེ་མ་ཡིན་པས་ན་ནང་པ་སངས་རྒྱས་ཀྱི་ཆོས་ཡིན་ན་ར་དངོས་གནས་ཀྱི་ནང་པ་སངས་རྒྱས་ཀྱི་ཆོས་དེ་ཡོད་དོ་ལ་ཐོག་དང་པོ་དར་གི་བྱེད་མཁན་ཟེར་ན་ཆོག་གི་དར་གི་བྱེད་ཡ་ལ་ཡང་བོད་ཟླ་ཁྲི་སྟེང་གི་ཅིག་བྱེད་རྒྱུ་མང་ཟེར་ཆོག་གི་དེ་བསམ་ན་དང་པོ་དེ་རེད་ལ། འོ་ལགས་སོ། ར་ས་འཕྲུལ་སྣང་གཙུག་ལག་ཁང་ཡིན་ན་ར་ད་སྤྱིར་བཏང་གི་འུ་ཟོ་ཅིག་ར་ས་འཕྲུལ་སྣང་གཙུག་ལག་ཁང་ད་དེ་འགྲེལ་བཤད་ར་མ་ཟིག་ག་ས་བཀའ་ཡི་ཟེར་གི་ད་བཀའ་ར་དེ་དེ་ཞིག་གི་བཤད་གཞི་ཡོད་ཀ་ཟིག་རེད། དེ་ར་ས་ཟེར་གོ་ནོ་ར་དེ་ད་ར་རྒྱ་ཟེར་ན་ཆོག་གི་དེ་སྒྲ་ཕལ་ཆེར་འདྲ་ནོ་དེ་ནས་ར་ས་པེ་ཧར་ཟེར་གི་ད་བཀའ། ར་ས་པེ་ཧར་ཟེར་གི་དང་ནོ་དེ་དེ་ད་དེའི་ཆོས་འབྱུང་དང་དེ་ཡི་གེ་རྙིང་བ་རྙིང་པ་ཁ་ཤས་ཀྱི་ནང་ན་ར་ས་པེ་ཧར་ར་ས་པེ་ཧར་ཟེར་དེ་གི་ཡོང་གི་འདུག་ག་དེ་ནས་ད་པེ་ཧར་བདག་པོ་བ་གི་གཞུང་གི་འགྲེལ་བ་ཁོ་རང་རྒྱབ་ནི་ཟིག་ངས་མ་རིག་ད་ད་སྤྱིར་བཏང་གི་དེ་ལས་སོང་བ་དེ་ར་ས་ཟེར་ན་ཆོག་གི་ད་ར་རྒྱ་ཟེར་ན་ཆོག་གི་ད་དེའི་སྒྲ་ར་རྒྱ་ཟེར་གོ་ནོ་དེ་གི་འུ་ཟོ་ད་བལ་བོ་གི་ཕྱོགས་ན་ཆོག་གི་དེ་ནས་རྒྱ་གར་གི་ཕྱོགས་དེ་ནས་འབོད་སྟངས་གི་དེ་ར་ས་པེ་ཧར་ཟེར་གོ་ནོ་དེ་སྤྱིར་བཏང་གི་བལ་བོ་དང་རྒྱ་གར་གི་སྐད་ཅིག་ཡིན་ཁ་ཟིག་རེད། དེ་ཆི་ག་ཟེར་ན་ར་རྒྱ་པེ་ཧར་པེ་ཧར་ཟེར་བཏང་ན་གཙུག་ལག་ཁང་ག་འགྱོ་གི་འདུག་ག་དེ་གི་སོང་ན་རྒྱལ་བའི་གཙུག་ལག་ཁང་རྒྱལ་བའི་གཙུག་ལག་ཁང་ཟེར་ན་འདྲ་འདྲ་དེ་མོ་ཟིག་ཡིན་ཁ་ཟིག་རེད། དེ་དེ་ཁྱེད་ཀྱི་ཆི་ཟིག་གི་དགོངས་ཚུལ་ལོ་གི་དེ་ན་ར་དེ་གི་འགྲེལ་བཤད་རྒྱག་གཞུང་ཟིག་ངས་མ་རིག་ད་ངས་དེ་རིགས་ཟ་དེ་མོ་ཟ་ཐུང་ཐུང་ཟིག་ཤན་ཟིག་འདྲ་འདྲ་ཟིག་ག་ཅིག་རགས་ཟིན་ཟིག་འདྲ་འདྲ་ཟིག་བྲིས་ཧི་གེ་ར་ར་དེ་འབྲེལ་བ་ཡོད་གི། ར་ས་པེ་ཧར་ཟེར་བཏང་ན་དེ་མཉམ་དུ་འགྲེལ་བཤད་རྒྱག་གཞུང་ཟིག་ངས་མ་རིག་ད་ཡ། དེ་མོ་སྤྱིར་བཏང་གི་ད་དགེ་ལེགས་ཆོས་འཕེལ་གི་ར་ས་དེ་འགྲེལ་བཤད་ཟིག་རྒྱབ་ནོ་དེ་ད་ཁྱེད་ཟིག་རོ་ནོ་དེ་དེ་པེ་ཧར་མ་རེད། བི་ཧར་ཟེར་ནོ་དེ་ང་ཚོ་ཅིག་རྒྱ་གར་རྡོ་རྗེ་དེ་ན་བི་ཧར་ཟེར་ག་བི་ཧར་ཟེར་ན་གོང་གི་གཙུག་ལག་ཁང་ཟེར་གི་བི་ཧར་ཟེར་གི་རེད། ད་ཁྱེད་ཟེར་གོ་ནོ་དེ་བསམ་བློ་བཏང་ནས་དེ་ཞིབ་འཇུག་ཡིན་ན་དེ་ལ་ཞིབ་འཇུག་ཡིན་ཡོད་དེ་རེད་བསམ་ག་རེད། དེ་ཁྱེད་དེ་ད་ལྟ་ད་ག་ཡིན་ཁྱེད་ལ་ངས་དེ་མོ་ཅིག་ར་ཛ་བི་ཧར་ཟེར་གོ་ནོ་དེ་མོ་མཐོང་ར་དེ་མོ་དེ་རེད་མ་མྱོང་། དམིགས་བསལ་གི་དེ་ཕྱོགས་ཅིག་དོགས་སློང་ཡང་ལེན་འདྲ་མ་དེ་ཕྱོགས་བཤད་པ་དང་ལེན་འདྲ་བ་ད་དེ་རང་ཁྱེད་མ་གཏོགས་ཤེས་གོ་ནོ་དེ་མ་གཏོགས་གོ་ཡ་མ་སོང་ལ། དེ་འདི་གའི་བསམ་བློ་བཏང་ན་ར་ཛ་བི་ཧར་ཟེར་ན་ར་དེ་ཅི་ཟེར་གོ་ནོ་དེ་སྐབས་ཐོག་དེ་རྒྱལ་པོ་སྲོང་བཙན་སྒམ་པོ་ཁོ་རང་ལ་ཆེད་དུ་ཟེར་ན་ར་ཆོག་གི། རྒྱལ་པོ་སྲོང་བཙན་སྒམ་པོ་འགན་བླངས་ཟེར་ན་ར་ཆོག་གི། ད་ར་ཛ་བི་ཧར་ཟེར་ན་རྒྱལ་པོའི་གཙུག་ལག་ཁང་ཟེར་ན་ར་དེ་མི་ཆོག་གི་མེད་ནི་དེ་མོ་ཟིག་རེད་ལ། དེ་ན་ད་ངས་ངོ་མ་གི་དགེ་ལེགས་ཆོས་འཕེལ་གི་བཤད་གོ་ནོ། ལྷ་ལྡན་གཙུག་ལག་ཁང་ཟེར་གོ་ནོ་དེ་གི་རྒྱལ་པོ་བཙན་གྱི་གི་ལུང་བསྟན་དེ་ནོར་རེ་ཆེ་རེད། ད་གཟོད་ལྷ་ས་ལ་ཅིག་ལྷ་ས་ཟེར་གོ་ནོ་ར་ལྷ་ལྡན་གཙུག་ལག་ཁང་ཟེར་གོ་ནོ་དེ། རྒྱལ་པོ་བཙན་གྱི་གི་ནང་ད་དེ་བ་ལ་ཟེར་གོ་ནོ་ར་ནེ་པ་ལ་ཟེར་གོ་ནོ་གཉིས་ཀ་འདི་གི་ནོར་ད་གོ་ཟེར། ནེ་པ་ལ་ཟེར་ཙམ་པ་ལ་ནེ་པ་ལ་ནེ་པ་ལ་དེ་སོང་དུ་དེ་བ་ལ་ཟེར་རེ་ཅེས་དང་སོ་སོ་གི་དེ་བ་ལ་ཟེར་ན་ལྷ་ལྡན་ཟེར་གོ་ནོ་ཟེར། དེ་ཡིན་ན་ད། དགེ་ལེགས་ཆོས་འཕེལ་གྱི་གནའ་ངོ་མ་དེ་ལ་ར་བ་ཡོད་པའི་ས་ཆ་ར་ས་རེད། དེ་ནས་ལྷ་ས་ཟེར་གོ་ནོ་དེ་ད་ཁོང་ཚོ་གི་ལྷ་ལྡན་གྱི་གཙུག་ལག་ཁང་ལྷ་ས་ཟེར་ཙམ་པ་ལ་ད་གཟོད་ལྷ་ལྡན་གྱི་གཙུག་ལག་ཁང་ལ་སོགས་པ་དེ་མོ་གི་ཅིག་གར་སོ་བ་རེད། འདི་རྒྱལ་པོ་བཙན་གྱི་གི་ལུང་བསྟན་དེ་ནང་ནས་དེ་མོ་བཤད་ཀྱི་ཡོད། དགེ་ལེགས་ཆོས་འཕེལ་གསུངས་འོང་ནོ། ད་ར་ས་ཟེར་གོ་ནོ་དེ་ར་བ་གི་ས་ཆ་ཟེར་གོ་ནོ་དེ་མོ་ཟིག་ཡིན་ན་ངས་ངོ་མ་དེ་མོ་ཟིག་བསམ་བློ་བཏང་འདྲ་ཡོད་ན་ད་ཁྱེད་ཀྱི་གསུང་གོ་ནོ་དེ་ཡིན་ན་དེ་འདི་ཡོད་ཀྱི་རེད་བསམ་གི་འདུག་དེ་ཡར་མར་ག་ཡིན་ན་ད་རུང་གི་ཤེས་མྱོང་བ་ར་བྱས་ན་དེ་མོ་ཡིན་ཅིག་བཤད་རྒྱུ་ཡིན་ན་ཆོག་གི། དེ་མོ་ཅིག་ཕན་སྲིད་པ་རེད་བསམ་གི། ཡིན་ན་ངས་ད་ང་ཡིན་གྱི་ལ་གོ་མ་མྱོང་། དེ་ང་རང་གི་བཤད་སྟངས་ཟིག་ཡིན་ན་དེ་དེར་ཐ་ཚོ་འདི་ར་ས་པེ་ཧར་ཟེར་གི་ནོ་དེ་མཉམ་དུ་ཐོན་གི་ད་གོ་མོ། ད་བོད་གི་མཁས་པ་མང་ང་གི་ད་ལོ་རྒྱུས་གི་ནང་ན་དེ་མཉམ་དུ་འགྲེལ་བཤད་རྒྱག་བཞག་ཟིག་མེད་གི། ད་ར་ས་གཅིག་པོ་བླངས་བཏང་ད་དེ་པེ་ཧར་བདག་པོ་ཟེར་བཏང་ཐ་ཚོ་ད་འགྲེལ་བཤད་རྒྱག་མ་ཤེས་ནི་ན་ཆི་ཟིག་ཡིན་ན། ར་ས་ཟེར་གོ་ནོ་ད་ར་མ་ཟིག་ག་ས་བཀའ་ཡེ་ཟེར་ནོ་ད། ད་དེ་ཡང་དེ་གའི་འགྲེལ་བཤད་འདྲ་འགྲོ་ཡག་གོ་ག་ད། གཉའ་ཁྲི་ཟེར་བཏང་ན། གཉའ་ཁྲི་ཟེར་ད་འུ་ཆོ། ར་ཛ་ཟེར་གོ་ནོ་ཉིད་དུ་དེ་ལ་ཡིན་རྒྱུ་ར་ཛ་ཨ་ཟུ་བོད་གི་ནང་ན་ར་ཛ་ལ་ར་ཛ་ར་ཛ་ཟེར། ད་མང་ཆེ་བ་ཨ་ཟུ་བོད་གི་ནང་ན་ར་ཛ་ཟེར་གི་འདུག་ག་ད་ཡིན་ན་རྒྱ་གར་ཡིན་ན་རྒྱལ་པོ་ན་ར་ཛ་ཟེར་གི་རེད། ད་ནེ་པ་ལི་ན་ར་ཛ་ཟེར་གི་རེད། ཡིན་ན་ནེ་པ་ལི་གི་མིན་ན་ར་ཛ་ཟེར་ན་ར་ཛ་ཟེར་ནི་རྒྱ་རིས་མི་ཡོང་ནི་གཏོང་གི་རེད། ད་གཟུ་བོ་གི་ཆི་ཟེར་གོ་ནོ་ད་ཅི་ད་ག་རང་དེ་ནི་གཟུ་བོ་གི་ཡིག་ན་ར་ཛ་ར་ཛ་དེ། འོ་ད་དེ་གི་སྒྲ་དེ་སར་ཡོང་ངེ་འདུག་ནོ་དེ་སྤྱིར་བཏང་གི་ད་ནེ་པ་ལི་སྐད་ཟེར་ན་ཆོག་གི། རྒྱ་གར་གི་སྐད་ཆ་ཚང་ར་ས་ར་ས་པེ་ཧར་ཟེར་གོ་འདི་ཆ་ཚང་ནེ་པ་ལི་སྐད་ཡིན་ན་རྒྱ་གར་སྐད་ཡིན་ན་གཅིག་རེད་མ་གཏོགས། དེ་གཅིག་ར་ས་ཟེར་ནོ་བོད་གི་སྐད་དང་པེ་ཧར་ཟེར་ནོ་བ་ཤ་རང་དང་ཆོག་ནི་དེ་མོ་ཟིག་མིན་ཁ་ཟིག་རེད། དེ་གི་ད་ངས་དེ་མོ་ཟིག་དེ་རིགས་ཟིག་རྩོམ་ཐུང་ཟིག་ཐུང་ཐུང་ཟིག་བྲིས་ཡོད་ཡ། ལགས་སོ། འོ་དེ་ནས་ད་འདི་ད་ལྟ་རང་ང་ཅིག་བར་གཅིག་གི་ཚུལ་དུ་རང་ང་ཅིག་ཞུས་ནོ་དེ་ཡིན། དེ་ནས་ཉ་དུས་ཚོད་མང་ཟིག་མེད་གི། དེ་ཡིན་སོང་ན་ ད་བལ་ཡུལ་གི་འདི་ན་ཅིག་དབྱེ་སོང་ན་མི་རིགས་ཆེན་པོ་གཉིས་འདྲ་འདྲ་ཟིག་ཡོད་གོ་ས་ར། ད་ཨར་ཡིན་ཟེར་གོ་ནི་ར་མོང་གོལ་ཟེར་གོ་ནི། ད་མོང་གོལ་ཟེར་གོ་ནི་འདི་མང་ཆེ་གི་ད་རྟ་མོང་ལ་སོགས་པ་དེ་གོ་གི་དེ་ར་ནང་འདུས་ད་ས་ར། དེ་ནས་ད་གི་ཨར་ཡིན་ཟེར་གོ་ནི་དེ་འབྱུང་ཁུངས་གི་ལ་ཁ་ནས་ཡང་ཅིག་ཡར་ནས་ཡོང་ནས་མར་ནས་ཡོང་ནས་ཟེར་ནས་དེ་དེ་ཅིག་བཞེད་སྟངས་ཡོད་ས་ར་མོ། དེ་དེའི་ཐོག་དེ་ནས་ཁྱེད་ཀྱིས་ཅིག་གསུངས་ར། ལགས་སོ། ད་དེ་ད་ཁོ་གསལ་པོ་གསལ་རྐྱང་རེད། ནེ་པ་ལི་ན་མི་རིགས་ད་མི་རིགས་ར་མང་ང་ཟིག་ད་ལི་ཤ་བའི་རིགས་ར་ཡོད་ནི་རེད། མེ་ཐི་ལི་གི་རྒྱ་གར་གི་ཕྱོགས་གི་མེ་ཐི་ལི་གི་རིགས་ར་ཡོད་ནི་རེད། ད་རྒྱ་གར་གི་དཔལ་འབྱོར་ཨུར་དུ་གི་རིགས་ར་ཡོད་ནི་རེད། རེད། ད་ནེ་པ་ལི་ནི་ཆེས་ཆུང་གི་ནོ་ད་ར་དེ་ནི་མི་རིགས་ཆེན་པོ་གཉིས་ཡོད་རེད། ད་ཧིན་དུ་ཨ་རིན་ཟེར་གོ་ནོ་ད་ར་མོང་གོལ་གྱི་རིགས་ཟེར་གོ་ནོ་དེ་གཉིས་ཀ་རེད། ཆེས་ཆུང་གི་ནོ་ད་ག་རང་རེད། དེ་ནས་ད་དེ་ངས་དེ་དྲི་བ་དེ་ད་རུང་དེ་བྱེད་བྱེད་དང་འདི་ནི་མོང་གོལ་སྐོར་འདི་ཅིག་བཤད་ན། དེ་ནས་མོང་གོལ་གྱི་རིགས་ཟེར་གོ་ནོ་འདི་ད་ཁོ་བལ་ཡུལ་དུ་ན་ད་ནང་པའི་ཚོགས་ཆེན་གྱི་ནང་ངོ་མ་དེ་ནས་2000དེ་ཟེར་གོ་ད་2000ཧ་ལམ་8གི་དང་པོ་ཟེར་ནང་པའི་ཚོགས་ཆེན་གྱི་དེ་ཟིག་བཏོན་ཡོད་ར། དེ་དེ་སྔོན་ན་ར་ང་ཚོ་ཚང་མ་དེ་ནས་སོག་པོ་གི་རིགས་ཡིན་ཟེར། མོང་གོལ་ཟེར་གོ་འདི་དེ་གཞི་ལ་སོང་འདི་དང་ད་ཁོང་ཚོ་ང་ཚོ་ཚང་མ་སོག་པོ་གི་རིགས་ཡིན། ང་ཚོ་སོག་པོ་ནས་ཡོང་བ་ཡིན་ཟེར། ད་དང་པོ་ཁོང་ཚོ་ད་ཁོ་དེབ་གི་སྒང་ན་ར་དེ་ག་ཞིག་བྱུང་ནས་སོང་རེད། ཡིན་ན་ད་ངས་དེ་ང་དེ་འདོད་ཚུལ་ལ་དང་པོ་དང་མང་ང་ཚོད་ལ་དེ་མང་ང་བཤད་རེད་དེ་ཡིན། ཡིན་ན་ཁོང་ཚོ་དེ་དང་མོང་གོལ་མ་རེད། ང་ཚོ་ཧི་མ་ལ་ཡ་གི་མི་རིགས་ཟེར་ན་ད་ཨ་ཟོ་ཞང་ཞུང་གི་རིགས་ཟེར་ན་བོད་གི་རིགས་ཟེར་ན་ཨ་ཟོ་རིགས་ཅིག་བོད་རིགས་ད་ད་ཁོ་ཨ་ཟི་བོད་རིགས་ཟེར་ན་ར་ཆོག་གི། ད་ནེ་པ་ལི་གི་ཅིག་མི་རིགས་ཆེ་ཆེ་གཉིས་ཀ་བོད་རིགས་དང་དེ་ནས་འདི་ད་རྒྱ་གར་གི་རིགས་ཟེར་བ་ར་དེ་གཉིས་ཀ་ཡིན་ཟེར་ན། ད་ག་རང་རེད། ད་ཁོང་ཚོ་ལ་དོན་ངས་ཁོང་ཚོ་ཚང་མ་གི་ཤེས་ཀྱི་རེད། ད་ཡིན་ན་ཡང་ད་ཁོང་ཚོ་ཀྱི་མོང་གོལ་ཡིན་ཟེར་གོ་འདོད་དེ་དེ་དང་ཆབ་སྲིད་ཀྱི་སྒང་ནས་ན་ཁོང་ཚོ་བོད་རིགས་ཡིན་ཟེར་ན་དེ་གི་སྟབས་མ་བདེ་བ་དང་ད་ཕྱོགས་གང་ནས་ཡིན་ན་དེ་གི་གཉའ་གནོན་ཟེར་ན་འགྲོ་གི་རེད། ད་གནོན་ཤུགས་ལ་ཡོང་གོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡིན་ན་བསམ་ནོ་དེ་རེད། ཡང་ཕྱོགས་གཞན་པ་ཟེར་ན་ཁོང་ཚོ་མོང་གོལ་ཟེར་གོ་ནོ་དེ་ད་ཁོ་ད་ནུབ་ཕྱོགས་ཀྱི་དེ་ནས་ཡོད་ད་འཛམ་བུ་གླིང་ན་ད་མོང་གོལ་རིགས་ཟེར་གྱི་དང་དེ་ནས་ཨ་ཧྥེ་རི་ཀ་རིགས་ཟེར་གྱི་དང་པོ་མི་རིགས་བཞི་ག་ཡོད་པ་ཟེར་གོ་ནོ་དེའི་ནང་ལོགས་ནས་ང་ཚོ་མོང་གོལ་རིགས་ཟེར་གོ་ནོ་དེ། ད་ཕྱི་རྒྱལ་གྱི་དེ་ནས་ཨ་རི་ནས་མི་རིགས་ཀྱི་ངོས་འཛིན་བྱེད་ནོ་དེའི་ཐད་ལ་ད་ང་ཚོ་མོང་གོལ་ཡིན་ཟེར་ནས་དེ་གས་བཤད་ནི་ཡིན་ཟེར། ཁོང་ཚོ་དེ་བཤད་གོ་ནོ་མ་གཏོགས་ང་ཚོ་ཡིན་ཟེར་བོད་རིགས་ཡིན་ཟེར་ནས་དམིགས་བསལ་གྱི་དེ་གས་འགྲེལ་བཤད་བྱེད་ས་དེ་ན་མོང་གོལ་གྱི་རིགས་ཟེར་གོ་ནོ་འདི་ཚོ་ད་ངས་ད་ནམ་རྒྱུན་ཧི་མ་ལ་ཡའི་མི་རིགས་ཡིན་ཟེར་རེད། དེ་སོ་སོ་གི་ཅིག་ག་བ་སོང་ན་སེ་དེ་ན་ཅིག་ཡི་གེ་ཅིག་བྲིས་པ་ན་ད་རང་ཅིག་ཡིན་ཟེར་གི་ཡོད། ད་ད་རང་རེད། དེ་ང་ཚོ་ཧི་མ་ལ་ཡའི་མི་རིགས་རང་རེད་ཟེར་གི་འོ་དེ་ཡིན། དེ་ནས་ཆེ་ཡིན་ན་ཆོག་གི་ན་ན་ངོ་མ་ཁོང་ཚོ་སྔོན་ཆད་རེད་ཟེར་གི་ནས་ཁོང་ཚོ་ནང་པ་སངས་རྒྱས་པ་རེད་ཟེར་རེད། དེ་ནས། ད་ཁྱེད་དུ་བ་འདི་གོ་ནོ་རྒྱ་གར་ཟེར་ན་ཧིན་དུ་ཨ་རིན་ཟེར་གི་ཟེར། ཧིན་དུ་ཨ་རིན་ཁོང་ཚོ་ར་ད་ད་སྐོར་ནེ་པ་ལི་གི་གཞུང་འཛིན་འགོ་ནས་སྔ་མ་རོགས་པ་ད་ཚང་མ་ཧིན་དུ་ཨ་རིན་གི་རིགས་ཟེར། ཁོང་ཚོ་ཚང་མ་གི་རྒྱ་གར་ནས་ཡོང་ནི་རེད་ནས་ཁོང་ཚོ་ཚང་མ་གི་ད་གསལ་བོ་གསལ་རྐྱང་རེད། ད་ད་སྐོར་ཁོང་ཚོ་ངོས་ལེན་བྱེད་དགོས་ང་ཚོ་རྒྱ་གར་ནས་ཡོང་ནི་ཡིན་ཟེར་གི་རེད། ད་རྒྱ་གར་གང་ཟིག་ནས་ཡོང་ནི་ཟེར་དེ་ཧར་ཁོ་རེ་ཁོང་ཚོ་ཧར་དེ་རེད་སོང་ན་ཁོང་ཚོ་ཧ་ལམ་འདི་ཤ་ཟེར་རྒྱུ་གི་མི་རིགས་དེ་རྒྱལ་བོ་དེ་གོར་ཁ་རྒྱལ་བོ་ནི་ཙམ་པ་ལ་ཁོ་ཤ་ཟེར་རྒྱུ་གི་མི་རིགས་དེ་རེད། ཨོ། ཁོང་ཚོ་མི་རིགས་དེ་ཕ་གི་ད་ཨི་རག་དང་དེ་ནས་ཨི་རན་གི་ཕྱོགས་དེ་ནས་མར་ཁོ་རེ་ད་རྒྱ་གར་ལ་ཆེ་རྒྱ་གར་ལ་ལོ་མང་ང་ཟིག་བསྡད། དེ་ནས་རྒྱ་གར་གི་ད་ཅིག་ར་ཇི་པུར་ཟེར་གོ་ནོ་དེ་ནས་ཆགས། དེ་ནས་ཁོང་ཚོ་རྒྱལ་སྲིད་འདྲ་བོ་བཟུང་། དེ་ནས་ཁོང་ཚོ་རྒྱལ་སྲིད་ནང་མ་ཆེན་པ་དེ་ཡར་མར་བྱས། དེ་ནས་དེ་གའི་ད་ལི་མི་འདྲ་པོ་རེ་ཟེར་གོ་ར་དེ་གའི་ཡིན་ཤོར་ལེ་ཟེར་ན་ད་ནེ་པ་ལི་དེ་གའི་ཡོང་གོར་ཁ་ཟེར་གོ་ནོ་ས་ཆ་ནས་བསྡད་ནས་ད་ཁོང་ཚོ་རྒྱལ་བོ་རིགས་དེ་ཟེར་གི། དེ་མ་ཡིན་པའི་གཞན་པ་ཡིན་ན་ད་རྒྱ་གར་གི་ཅིག་མཐའ་འཁོར་གི་རིགས་དང་ད་རྒྱ་གར་གི་མང་ཆེ་བ་ཁོང་ཚོ་རྒྱ་གར་གི་རིགས་ཡིན་ཟེར་གི། ཨོ་དེ་ཟེར་གི། དེ་ཡིན་ན་ད་ཁོང་ཚོ་ཞིག་འགྲོ་བ་འདྲ་པོ་ནོ་ད་ག་རང་ད་ནེ་པ་ལི་གི་མི་རིགས་ཆེ་ཤོས་གཉིས་ཀ་ཧི་མ་ལ་ཡ་གི་མི་རིགས་དང་དེ་ནས་ཧིན་དུ་ཨ་རིན་གི་རིགས་རྒྱ་གར་གི་རིགས་ཡོད་ཟེར་གི། འོ་ལགས་སོ། དེ་མོ་ཟེར་གི། ཨོ་ལགས་སོ། ད་ལྟ་འུ་ཟོ་བལ་བོ་སོང་བའི་བལྟས་ན་ར་ད་ལྟ་གདོང་པ་གི་ལ་ཁའི་བལྟས་སོང་ན་གདོང་པ་རིགས་གཉིས་ཡོད་གི་མོ། གཅིག་བ་གི་ལྟེ་བ་ཙམ་གི་ད་རྒྱ་གར་གི་འུ་ཟོ་རིགས་དེ་བ་གི་བྱུང་གསལ་བོ་གསལ་རྐྱང་ཡིན། འོ་ད་འདི་རྒྱ་གར་ཙིག་རེད་འདོད་འདོད་སྐྱིད་མ་གཏོགས་མེད་གི་མོ། གདོང་པ་རིགས་གཅིག་ད་རང་བོད་པ་གཅིག་པ་གཅིག་རྐྱང་ཟིག་རེད་ལ། ད་ལྟ་དེ་གི་རིགས་འདྲ་འགྲོ་དེ་མོ་ཟིག་གི་འུ་ཟོ་བོད་གི་ཧ་ར་རིགས་གཞི་ཟེར་ན་ཆོག་གི་མོ་ཟིག་ར་རྒྱ་གར་གི་ཟེར་ན་ཆོག་གི། ད་ཧ་ར་ཁ་ཆེ་ས་ཆ་ནས་ཡོང་ནོ་གི་དེའི་རིགས་དེ་གཉིས་ཀ་མཉམ་དུ་བར་དུ་ཟིག་ནས་འདི་འདི་ཡིན་ནོ་གི་དེ་མོ་ཟིག་ནོ་ཤེས་ཐུབ་གི་འདུག་ད་གཅིག་དེ་རེད་དྲ། ད་ཁྱེད་ཀྱིས་གསུང་གི་འདུག་ནོ་འདི་ཁོ་ཚོ་བོད་ཡིན་ཟེར་བ་ད་དེ་ཆབ་སྲིད་ཀྱི་ལ་ཀའི་སྟབས་མི་བདེ་གི་ཟེར་གི་ནོ་དེ་ད་དངོས་གནས་བདེན་ས་རེད་ཡ། ད་དེ་རྒྱ་གར་ལ་སོགས་པ་གི་ས་ཆ་དེ་ནས་རེད། ད་རྒྱ་ནག་གི་ཧར་ཀོ་རེད། འདི་དང་མ་གནའ་སྔ་མོ་བོད་གི་ས་ཆ་ཡིན། དེ་གི་ད་ང་ཚོ་ཀྲུང་གོ་གི་ཡིན་ཟེར་དེ་གི་འཕྲོག་གི་ད་བོ་ཀ་འཕྲོག་ཐུབ་གི་ད་གི་ད་བོ་ཀ་ད་རྒྱ་གར་མཚོན་སོང་ན། འཛམ་གླིང་གི་ལ་ཁ་ནས་དམངས་གཙོ་རྒྱལ་ཁབ་ཆེ་ཤོས་དང་མི་གྲངས་མང་ཤོས། ད་དེ་དམག་ཤུགས་ཀྱི་ལ་ཁ་ནས་ར་ད་སྟོབས་ཆུང་ཆུང་མ་རེད་བ། དེ་མོ་ན་ད་ཁྱོད་ཚོ་ལག་ནས་ར་ལེན་རྒྱུ་ཡོད་གོ་གི་མོ། ད་དེ་གི་སོང་ན་ད་བལ་བོ་དེ་ཉེན་ཁ་དེ་འཕྲད་ཀྱི་འདུག་གི། ཁ་སང་གི་ཉིན་ཀར་ཡང་དེ་ས་བཀྲ་ཟིག་རྒྱ་ནག་གི་གསར་བ་ཟིག་དང་ཡང་ རྙོག་དྲ་ཟིག་ཆེ་པོ་ཟིག་ཁ་ཤས་བཞག་གོ་ཀ། ད་རྒྱ་གར་དང་འཕགས་བོད་ཀྱི་ས་མཚམས་དེ་ནས་ཁྱེར་སོང་ཡིན་ད་སྐོར་ཟིག་ས་ར་རྩོད་པ་ཡོད་སོ་ས་ཆ་དེ་ནས་སྐོར་ཟིག་ས་ར་ས་བཀྲ་གི་ནང་ནས་ས་ར་ད་བོད་ཀྱི་ཁོངས་ང་ས་ར་བསྡུས། རྒྱ་ནག་གི་ཁོངས་ང་བསྡུས་དང་ད་དེ་རྙོག་དྲ་འདྲ་འགྲོ་ཡོང་གི་ད་ཀ། ད་བལ་བོ་མཚོན་སོང་ན་ཁོ་རྒྱལ་ཁབ་ཆུང་ཆུང་རེད། དེ་ནས་ད་དམག་ཤུགས་དང་དེ་མོ་དེ་ལ་ཁ་ནས་ར་ཉམ་ཆུང་ཆུང་རེད། དེ་སོང་ན། དེ་ལ་ཁ་ནས་མ་འོངས་ན་ཡང་རྒྱ་ནག་གི་བལ་བོ་འདི་དང་མ་བོད་གི་ས་ཆ་རེད་ཟེར་བཙན་འཛུལ་ལས་རྒྱུ་གི་ཉེན་ཁ་ཡོད་ཀྱི་རེད། ལགས་སོ། ངས་དྲི་བ་དེ་མ་ལུས་ནོ་ང་ན་ངས་ཁྱོད་ད་ཅི་གང་ནས་དེ་བལ་ཡུལ་གི་མི་རིགས་ཟེར་བ་ན་དེ་མིན་ད་རུང་གསལ་བཤད་ཟེར་ཁ་ཤས་ཟེར་ངས་ཁྱོད་ཀྱི་ཤེས་ན་འདི་ག་འགྲིག་ན་ངས་གསལ་བཤད་ཡིན་གོ། འགྲིག་གི་འགྲིག་གི་ལགས་སོང་། ད་བལ་ཡུལ་གི་དེ་ནས་ཅི་ཟེར་བ་རེད། མི་རིགས་ཆེན་པོ་གཉིས་ད་ཅི་ངས་ཁྱོད་གོང་ནས་བཤད་ཟིན་པ་འོ་དེ་གཉིས་ཀ་རེད། དེ་མ་ཡིན་པ་ད་ད་ཅི་ཉིན་གོང་ནས་བཤད་གོ་ན་ནེ་བ་རི་གི་རིགས། ད་ནེ་བ་རི་གི་རིགས་འདི་རིགས་ཀྱི་མང་ཆེ་བ་ཁོང་ཚོ་ས་འཛིན་གྱི་ཐོག་མ་ཡིན་ཟེར། ཁོང་རང་ཚོ་ཡང་དམིགས་བསལ་གྱི་ལོགས་ཀ་ཅིག་མི་རིགས་ཤིག་ཡིན་ཟེར་དེ་བཤད་ཚུལ་བཏང་གི་ཡོད། དེ་གཅིག་ཡིན། དེ་ནས་གཉིས་པ་འདི་ཙམ་པ་ལ་ཧི་མ་ལ་ཡའི་གི་མི་རིགས་ཡིན་ཟེར་གོ་ནོ་ད་ད་ཁོ་དེ་ནང་ནང་པ་གི་ཆོས་ར་དེ་ཚོ་སྐོར་ཞིག་ཡོང་གོ་ནོ་དེ་ནང་ན་ཨ་ར་ཡེ་ཟེར་གྱི་ཟེར་གྱི་དེ་ནས་ལིམ་བུ་ཟེར་གྱི་མང་གར་ཟེར་གྱི་དེ་མོ་གི་ད་མི་རིགས་ཁོང་ཚོ་རིགས་ལ་མོ་དེ་མོ་ཟེར་རིགས་ཟེར་གོ་ནོ་ར་ད་མྱིང་མ་འདྲ་བ་དེ་མོ་གསུམ་མོ་ནས་དེ་མོ་ཟེར་ན་ཁོང་ཚོ་ཚང་མ་གདོང་པ་ར་ད་གཟུགས་དབྱིབས་ར་ཆ་ཚང་དེ་ནས་གཅིག་པ་ཞིག་ཀྱང་རེད། དེ་མོ་ཟིག་ཡོད་རེད། ད་དེའི་རིགས་དེ་ངས་ད་ཅི་གང་ནས་རྒྱལ་རབས་ཀྱི་སྐབས་ཐོག་ག་དེ་ནས་ཀི་ར་ཏི་གི་རྒྱལ་རབས་ཀྱི་སྐབས་ཐོག་ག་ད་མང་ཆེ་བ་ཁོང་ཚོ་བཟུང་དེ་ནས་དེ་མོ་ཟིག་རེད། དེ་ཡིན་ན་ཁོང་རང་ཚོ་གི་མི་རིགས་འདི་ད་སྐད་ཡིན་ན་ཆོག་གི། ཁོང་ཚོ་འཇར་པན་ནས་མང་ཆེ་བ་གི་འཇར་པན་ནས་ཡོང་ནས་ཟེར་དེ་མོ་ཟེར་ནི་ར་ཡོད་གི། དེ་ནས་ད་འཇར་པན་ནས་ཡོང་འདུག་ཡིན་ན་ཅི་ར་དེ་མོ་ཚོ་ཁོང་ཚོ་བསྟན་གྱི་བཏང་ཡིན་མིན་ཡིན་ན་ཅིག་ཁོང་ཚོ་ཧ་ར་ཅིག་ད་རེས་རྒྱ་ནག་སྤྱི་ཡོངས་ཀྱི་མི་དང་དེ་ནས་འཇར་པན་གྱི་མི་དང་གཟུགས་ཀྱི་མཐོང་ཐོང་ངོ་བོ་དཀར་རོ། ཨ་ན་མ་ད་ཅིག་རྒྱ་རིགས་རིགས་ནས་དེ་མོ་ཟིག་ཁོང་ཚོའི་རིགས་གསུམ་དུ་དེ་མོ་ཟིག་ཡོད་རེད། ཡིན་ན་ཁོང་ཚོ་ཨ་ན་ངོ་མ་ནས་ཧི་མ་ལ་ཡ་གི་ས་ཆ་འདི་ནས་ད་གཞི་འཛིན་གྱི་ཐོག་མ་ཡིན་ཟེར་ན་ཡང་ལོ་རྒྱུས་སྒང་ནས་ཁོང་ཚོ་ཨ་ཧྥེ་རི་ཁའི་ཕྱོགས་ནས་ཡོང་བ་ཟེར་གྱི་ན་བ་དེ་མོ་ར་ཡོད་གི། ཨ་ན་དེ་ཡང་ཁོང་ཚོ་ཡང་ཅིག་འདི་ག་དེ་འོ་ན་ང་ཚོ་ཧི་མ་ལ་ཡ་གི་མི་རིགས་ཁོང་གཅིག་རེད། ད་ཡིན་ན་ད་སྐད་ཀྱི་ཆ་ནས་ཡིན་ན་ཆོག་གི། ཡུལ་སྲོལ་གྱི་ཆ་ནས་ཡིན་ན་ཆོག་གི། ཆོས་ལུགས་ཀྱི་ཕྱོགས་ནས་ཡིན་ན་ཆོག་གི། ཡང་ད་གདོང་པ་རུ་དེ་བཟོ་འདྲ་བོ་རེད། ཡིན་ན་དེ་འདྲ་ཡིན་ད་ཅིག་བཟོ་སྲོལ་རྒྱུན་གྱི་ད་ཅིག་རིག་གནས་ཟེར་ན་འདྲ་གི། ཆོས་ལུགས་ར་དེ་གཙང་ཡིན་མ་ཟིན་ཡང་དེ་མོ་ཟིག་ར་ཡོད་གི། དེ་གི་ཅིག་ད་ཅིག་གུན་གི་གསལ་བཤད་ཀྱི་ཅིག་ག་ཚོད་བ་ན་ཅིག་རིགས་ཨེ་ཡོད་སོང་ཅིག་གསལ་བཤད་ལང་བ་ཟིག་ཁ་སྐོང་སོང་དེ་མོ་ཟིག་དེ་ནས་ནེ་པ་ལི་དེ་ད་བོད་ཀྱི་རིགས་ཡིན་ཟེར་རེད། ད་ཁོང་ཚོས་ཅིག་དེ་མོ་ཟེར་རེད། ཡར་མར་ག་ཡིན་ན་ད་ཧ་ལམ་ཆབ་སྲིད་ཀྱི་སྒང་ནས་ཟེར་རེད། དམ་པ་ལ་རྒྱ་ནག་གི་ཁོང་ཚོ་ཆབ་སྲིད་ཀྱི་ཡོད་ཟེར་ན་ཤུགས་ཆེ་ཆེ། ནེ་པ་ལི་གི་ད་གི་གཞུང་འཛིན་དེ་མགོ་ནས་སྔ་མ་རོགས་པོ་ད་ཁོང་ཚོ་དབང་ཆ་ཡོད་ནོ་གི་ཟེར་ནས་གོ་ས་དང་དེ་ནས་ཁོང་ཚོ་སྒོར་མོ་དང་ཟེར་ཡོང་ས་གི་གོ་ས་དེ་ཡོངས་སུ་རྫོགས་པ་ཆ་ཚང་ཁོང་ཚོ་ལས་འདུག་གི། ད་ཟེར་ན་ཆོག་གི། རྒྱ་གར་གི་མི་རིགས་འདི་བཟུང་དང་ཟེར། དེ་དང་ལ་ད་འདི་ཆོས་ཉིད་ནས་དེ་ཟིག་དང་རེད། ད་ང་ཚོ་བོད་རིགས་ཟིག་དང་པ་ལ་ད་འདི་ཆོས་ཤེས་གི། ད་ཕྱོགས་གང་ནས་ཡིན་ན་ར་ད་ཉན་ནི་རེད། ད་ད་རོགས་གོ་ཡིན་ན་ར་ཨ་ཟོ་མི་རིགས་འདི་རྒྱ་གི་ཨ་ཟོ་ཉན་ནི་ཡིན་ནོ་ན་ཆོག་གི། བལ་ཡུལ་གི་མི་རིགས་འདི་ད་གི་རྒྱ་གར་རིགས་སུ་ད་ཅན་འདི་ཨ་ཟོ་བོད་གི་རིགས་ན་ཆོག་གི། རིགས་ཤིག་པ་འདི་ཚོ་ཉན་ནི་ཡིན་ནོ། ད་རུང་ནི་རེད། ད་ག་རང་རེད། ད་ཁོང་ཚོ་ཉན་ནི་ངོ་ནས་མ་ཐར་ར་ད་ནོ་དེ་མོ་ཟེར་རེད། དེ་ན་ད་ད་ཁོ་ཉན་འདི་གས་ཅི་ཟེར་དང་ར། ཨ་ཟོ་མི་རིགས་ཧི་མ་ལ་ཡ་གི་མི་རིགས་ཀྱི་ནང་ན་ཁོང་ཚོ་ད་ཅིག་དཔོན་པོ་མཐོན་པོ་ཟིག་ར་ཅིག་སྒོར་མོ་ཡོང་ས་ཟིག་ར་དབང་ཆ་གི་ཞིག་གནས་འགུལ་གི་གོ་ས་ཟིག་རྩ་བ་ནས་སྤྲད་གི་ཡོད་མ་རེད། དེ་དང་དེ་ལ་ད་ཅིག་ཨ་ཟོ་ཅིག་དུས་ཆེན་ཁ་ཁ་ན་ཆོག་གི་ར་ཕྱོགས་མང་ང་ཟིག་ནས་ད་རུང་ང་ན་ར་སུན་གཙེར་བྱེད་གོ་ན་སུན་གཙེར་ཟིག་ཡང་ནས་ད་ཡོང་དང་ཡོང་བཞིན་པ་རེད། དེ་ན་ད་དེའི་དུ་མོ་ཟིག་གི་ན་ཅི་གོ་གི་ནས་ད་ང་ཚོ་བོད་རིགས་ཡིན་ཟེར་ཟིག་ལྷག་པར་དུ་ཁོང་ཚོ་ད་སྡུག་ཅིག་གི་ལ་ཀ་ཡིན་ས་ཟེར་གོ་ནོ་དེ་ཡང་བརྒྱ་ཆ་100་དང་། ཨོ་ད། དེ་ཚོ་དུ་མོ་ཟིག་གི་ནས་ད་ཁོང་ཚོ། བོད་རིགས་ཟེར་ཐུབ་མེད་ལོ། དེ་མོ་ཟིག་གི་ད་རྒྱ་ནག་གི་རང་ཤུགས་རྐྱེན་དེ་ཡོང་སྲིད་པ་རེད། འོ་དེ་མོ་ཟིག་རེད་ལ། ཨོ་ལགས་སོ་ལགས་སོ། ད་གཙོ་བོ་ནང་གི་གནོན་ཤུགས་འདྲ་འགྲོ་ཡིན་ས་ར། དེ་ན་གཅེན་བཀྲ་ཤིས་དོན་གྲུབ་ལགས་ཀྱི་ཁ་པར་བརྒྱུད་ལས་ད་གངས་ལྗོངས་གླེང་སྟེགས་ནང་ང་ཞུགས་ནོ་ཐུགས་རྗེ་ཆེ། ད་ངས་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་དང་ད། ཨོ་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ།